ད་དེ་ནི་མ་འོས་པ་མེད་པའི་གནས་རབ་ཐོབ་པར་ཤོག་ཟེར། ད་དེ་ཡན་ཆད་ཀྱི་བཟང་སྤྱོད་སྨོན་ལམ་གྱི་ཚིགས་བཅད་དངོས་གཞི་ཤོ་ལོ་ཀ་62ཐམ་པ་ཡོངས་སུ་རྫོགས་པ་ཅིག་འགྲེལ་བཤད་ཞུས་གྲུབ་པ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་དེའི་རྗེས་སུ་ཚིགས་བཅད་63པ་བོད་ཀྱི་ལོ་ཙཱ་བའི་འགྱུར་གྱི་སྨོན་ལམ་ཟེར། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོས་བརྒྱན་པའི་གཞུང་འགྲོ་སྟེ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག་ཟེར། འདི་ཤོ་ལོ་ཀ་འདི་མར་འགྲེལ་བཤད་ཞུ་ཡ་ཡིན། ད་འདི་ཤོ་ལོ་ཀ་འདི་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། བོད་ཀྱི་ལོ་ཙཱ་བ་རྣམས་ཀྱིས་བཟང་སྤྱོད་སྨོན་ལམ་འདི་བོད་སྐད་དུ་ཚུར་བསྒྱུར་ཡོང་དུས་ཨ་ནི་བསྒྱུར་ཚར་བའི་རྗེས་སུ་ཁོང་རྣམ་པ་གིས་སྨོན་ལམ་གྱི་ཚུལ་དུ་ཤོ་ལོ་ཀ་གཅིག་མར་བཟང་སྤྱོད་སྨོན་ལམ་གྱི་མཇུག་དེ་ལ་སྦྱར་བཞག་པ་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་བཟང་སྤྱོད་སྨོན་ལམ་ཀུན་ཏུ་བཟང་པོས་ཀྱིས་ཚོང་དཔོན་བུ་ནོར་བཟང་ལ་གསུངས་པའི་གི་ཚིག་དངོས་ཆགས་ཀྱི་མེད། འོ་དེ་ད་དེ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། ད་འདི་འགྲེལ་བཤད་ཞུ་ཡོང་དུས་ཡིན་ན་ཡང་ད། འདི་འགྲེལ་བཤད་དེ་ཡང་ད་རྒྱ་གར་གྱི་མཁས་པའི་དབང་པོ་མགོན་པོ་ཀླུ་སྒྲུབ་ལ་སོགས་པ་མཁས་པའི་དབང་པོ་ད་འགྲེལ་བ་ལྔ་དེ་ལ་བརྟེན་ནས་ད་འདི་འགྲེལ་བཤད་དེ་ཞུ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོང་རྣམ་པ་གི་འགྲེལ་བ་ནང་ལ་འདི་ཚིག་འདི་ཡོད་མ་རེད། ད་ག་རེ་ལ་བརྟེན་ནས་ཞུ་དགོས་རེད་ཟེར་ན་བོད་ཀྱི་དམ་པ་གོང་མ་རྣམས་ཀྱི་འགྲེལ་པ་རྣམས་ལ་བརྟེན་ནས་ཨ་ནི་ཞུ་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ངས་ཡང་བོད་ཀྱི་དམ་པ་གོང་མ་རྣམས་ཀྱི་བཟང་སྤྱོད་སྨོན་ལམ་གྱི་འགྲེལ་པ་ལ་བརྟེན་ནས་མར་ཞུ་གི་ཡིན། ད་བོད་ཀྱི་དམ་པ་གོང་མ་རྣམས་ཀྱི་བཟང་སྤྱོད་སྨོན་ལམ་གྱི་འགྲེལ་པའི་ནང་ནས་ཡང་ཐོག་མ་དེ་ད་ལོ་ཙཱ་བ་ཞང་ཡེ་ཤེས་སྡེ། བན་དེ་ཡེ་ཤེས་སྡེ་ཟེར་ན་ཡང་འདྲ། སྐ་ཅོག་ཞང་གསུམ་གཉིས་ཞང་ཡེ་ཤེས་སྡེ་གི་བཟང་སྤྱོད་ཀྱི་འགྲེལ་པ་ནང་ལ་ད་འདི་ཚིག་འདི་ཡོད་རེད་པས་ཟེར་ན་འདི་ཤོ་ལོ་ཀ་ཚིག་འདི་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་ན་ཡང་འདི་ཡན་ཆད་འདི་ཏག་ཏག་ཡོད་རེད། འོས་པ་མེད་པའི་གནས་རབ་ཐོབ་པར་ཤོག་ཟེར་འདི་ཡན་ཆད་ཤོ་ལོ་ཀ་62ཏག་ཏག་ཤོ་ལོ་ཀ་རྩ་བ་དང་བཅས་པ་ནི་འདི་ལ་འགྲེལ་བཤད་དང་བཅས་པ་ཆ་ཚང་ཅིག་ཡོད་རེད། དེ་ཡིན་པ་སོང་ཙང་ད་བོད་ཀྱི་ལོ་ཙཱ་བ་ཞང་ཡེ་ཤེས་སྡེ་གི་འགྲེལ་པ་ལ་བརྟེན་ནས་འདི་ཤོ་ལོ་ཀ་འདི་ཡི་འགྲེལ་བཤད་དེ་མར་ཞུ་ཐུབ་ཀྱི་མ་རེད། ད་དེའི་རྗེས་སུ་ད་མར་རིམ་པ་བཞིན་དུ་བཟང་སྤྱོད་སྨོན་ལམ་གྱི་འགྲེལ་བཤད་དེ་བོད་ཀྱི་མཁས་པའི་དབང་པོ་རྣམས་ཀྱི་ནང་ནས་ད་དང་པོ་པཎ་ཆེན་ད་ཤཱཀྱ་མཆོག་ལྡན་གྱི་བཟང་སྤྱོད་སྨོན་ལམ་གྱི་འགྲེལ་པ་གི་དབང་དུ་བཏང་ན་ག་རེ་གསུངས་ཡོད་རེད་ཟེར་ན། སྨོན་ལམ་རྒྱལ་པོ་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་ནི་བོད་ཀྱིས་སྦྱར་བ་ཡིན་ཞིང་གོ་བར་སླ་བས་འགྲེལ་པ་མ་བྱས་སོ་གསུངས་རེད། ཁོང་གིས་གསུངས་དུས་ད་དེ་ལྟ་བུའི་གི་སྨོན་ལམ་རྒྱལ་པོ་ཞེས་བྱ་བའི་གི་ཤོ་ལོ་ཀ་གཅིག་པོ་འདི་ག་རེ་རེད་ཟེར་ན་བོད་ཀྱིས་སྦྱར་བ་ཡིན་ཞིང་ཟེར་དུས་བོད་ཀྱི་མཁས་པའི་དབང་པོ་རྣམས་ཀྱིས་སྦྱར་བཞག་རྒྱུ་ཅིག་རེད། ད་བོད་ཀྱིས་སྦྱར་བ་ཡིན་ཞིང་གཅིག་པོ་གསུངས་རེད་མ་གཏོགས་བོད་ཀྱི་ལོ་ཙཱ་བས་སྦྱར་བ་ཡིན་དང་མིན་དང་ལོ་ཙཱ་བ་སུས་སྦྱར་བ་ཡིན་མིན་དེ་རྩ་བ་ཉིད་ནས་གསུངས་ཡོད་མ་རེད། ཡིན་ན་ཡང་ད་བོད་ཀྱིས་སྦྱར་བ་ཡིན་ཟེར་དུས་དེ་རྒྱ་གཞུང་གི་ནང་ལ་ཡོད་མ་རེད་གསུངས་རེད། རྒྱ་གར་གྱི་ལེགས་སྦྱར་གྱི་སྐད་ཐོག་ལ་འདི་ཤོ་ལོ་ཀ་དེ་ཡོད་མ་རེད་གསུངས་རེད། དེ་ཡིན་པ་སོང་ཙང་ང་རང་ཚོ་བོད་ཀྱིས་སྦྱར་བཞག་པ་རེད་གསུངས་རེད། གོ་བར་སླ་བས་འགྲེལ་པ་མ་བྱས་སོ་གསུངས་རེད། ད་འདི་ཤོ་ལོ་ཀ་དེ་གི་དོན་དག་དེ་དཔེ་གོ་སླ་བོ་ཡོད་རེད། དེ་ཡིན་པ་སོང་ཙང་ཁོང་གིས་འགྲེལ་པ་ཡང་རྒྱབ་ཀྱི་མེད་ཟེར་ནས་ནི། པཎ་ཆེན་ཤཱཀྱ་མཆོག་ལྡན་གྱི་བཟང་སྤྱོད་འགྲེལ་པ་ནང་ལ་འདི་འོས་པ་མེད་པའི་གནས་རབ་ཐོབ་པར་ཤོག་ཟེར་ནས་ཤོ་ལོ་ཀ་62འདི་ཡན་ཆད་ཀྱི་འགྲེལ་བཤད་གནང་ཡོད་རེད་མ་གཏོགས་ཤོ་ལོ་ཀ་མཐའ་མ་དེ་ལ་འགྲེལ་བཤད་རྩ་བ་ཉིད་ནས་གནང་ཡོད་མ་རེད། ཨོ་ཁོང་གིས་ད་འགྲེལ་བཤད་མི་གནང་བའི་རྒྱུ་མཚན་ཡང་ག་རེ་བཀོད་ཡོད་རེད་ཟེར་ན། བོད་ཀྱིས་བྱས་པ་ཡིན་པ་དང་འདི་ཤོ་ལོ་ཀ་དེ་གི་དོན་དག་དེ་གོ་སླ་བོ་ཡོད་པ་ཟེར་ནས་རྒྱུ་མཚན་གཉིས་བཀོད་རེད། ད་ཡིན་ན་ཡང་ཁོང་གིས་ད་བོད་ཀྱིས་བྱས་པ་ཡིན་པ་ཟེར་དེ་ད་ཏག་ཏག་དེ་དགོས་རེད། བོད་ཀྱིས་བཟོས་བོད་ཀྱི་ད་ལོ་ཆེན་བཻ་རོ་ཙ་ན་གིས་མར་བརྩམས་བཞག་རྒྱུ་ཅིག་རེད་ཟེར་གསུང་གི་ཡོད་རེད། ཡིན་ན་ཡང་ད་གོ་བར་སླ་བས་ཟེར་དུས་འདི་ཏིལ་ཅིག་ད་ཁོང་རྣམ་པ་འདྲ་བོ་ཡིན་ན་མཁས་པའི་དབང་པོ་ཡིན་དུས་ཙ་ནས་གོ་ལས་སླ་བོ་འདྲ་བོ་ཅིག་ཁོང་རྣམ་པ་གིས་གཟིགས་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་ལས་དང་པོ་བ་གི་དབང་དུ་བཏང་ན་འདི་ཤོ་ལོ་ཀ་འདི་གོ་སླ་བོ་ཨེ་ཡིན་ཟེར་ན་གོ་སླ་བོ་རྩ་བ་ཉིད་ནས་ཡོད་མ་རེད། གོ་དཀའ་བོ་རེད། བཟང་སྤྱོད་སྨོན་ལམ་གྱི་དངོས་གཞི་གི་ཚིག་དང་འདྲ་བ་ཆགས་བསྡད་ཡོད་རེད། དངོས་གཞི་གི་ཚིག་འདི་ཚོ་ཡིན་ན་ཡང་གོ་ལས་སླ་བོ་མི་འདུག་བ། གོ་ཏིས་དཀའ་བོ་ཡོད་རེད། འདི་ནང་བཞིན་བྱས་ནས་ཚིག་གི་འགྲོས་དང་མཉམ་པ་འདི་རྒྱ་གཞུང་གི་ཚིག་གི་འགྲོ་སྟངས་ནང་བཞིན་བྱས་ནས་ཅིག་ཡོད་རེད། ད་འདི་ལོ་ཙཱ་བ་བཻ་རོ་ཙ་ན་གིས་བརྩམས་པ་རེད་ཟེར་ན་ཡང་ཅིག་འཚམ་པོ་འདྲ་བོ་ཅིག་ཡོད་རེད། གང་ཡིན་ཟེར་ན་ད་འདི་རྒྱ་གཞུང་གི་འགྲོས་འདྲ་བོ་ཅིག་ཆགས་གོ་སླ་བོ་ཡོད་མ་རེད། འོ་འདུག་བྱས་ན་ད་འདི་འགྲེལ་བཤད་ངེས་པར་དུ་མཁྱེན་དགོས་རེད། དེ་ནས་འདིའི་རྗེས་སུ་ད་རྗེ་བཙུན་ཏཱ་ར་ནཱ་ཐའི་བཟང་སྤྱོད་ཀྱི་འགྲེལ་པ་དང་དེ་ག་ནང་བཞིན་ལོ་ཆེན་དྷརྨ་ཤྲཱི་གི་བཟང་སྤྱོད་འགྲེལ་པ་ཁོང་རྣམ་པ་གཉིས་ཀྱིས་འགྲེལ་བཤད་རྒྱག་ཡོང་དུས་འགྲེལ་བཤད་དེ་འདྲ་པོ་རྒྱག་དགོས་རེད། དང་པོ་རྗེ་བཙུན་ཏཱ་ར་ནཱ་ཐ་བྱུང་ཡོད་རེད། དེའི་རྗེས་ལ་ལོ་ཆེན་དྷརྨ་ཤྲཱི་བྱུང་ཡོད་རེད། དེ་ལོ་ཆེན་དྷརྨ་ཤྲཱི་གི་བཟང་སྤྱོད་སྨོན་ལམ་གྱི་འགྲེལ་པ་ནང་ལ་འགྲེལ་བཤད་རྒྱག་ཡོང་དུས་རྗེ་བཙུན་ཏཱ་ར་ནཱ་ཐ་གི་འགྲེལ་བཤད་རྒྱབ་སྟངས་ནང་བཞིན་བྱས་ནས་གཅིག་པ་བྱས་ནས་རྒྱབ་གནང་གི་ཡོད་རེད། དེ་ཡིན་པ་སོང་ཙང་ད་ཁོང་རྣམ་པ་གི་འགྲེལ་པ་རྒྱག་སྟངས་ནང་བཞིན་བྱས་ནས་དང་པོ་གཅིག་ཞུ་གི་ཡིན། འདིའི་རྗེས་སུ་ཁོང་རྣམ་པ་གཉིས་ཀྱི་རྗེས་ལ་བྱུང་བའི་མཁས་པའི་དབང་པོ་ལྕང་སྐྱ་རོལ་པའི་རྡོ་རྗེ། ཁོང་གིས་འགྲེལ་བཤད་རྒྱབ་སྟངས་ཡང་ཁ་ཁ་བྱས། དེ་ཡིན་པ་སོང་ཙང་འགྲེལ་བཤད་རྒྱབ་སྟངས་རྣམ་པ་གཉིས་ཡོང་གི་ཡོད། འོ་ད་དེ་གཉིས་ལ་གཉིས་དེ་རིམ་པ་བཞིན་དུ་མར་ཞུ་ཡ་ཡིན། ད་དང་པོ་དེ་ལ་སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ་གསུངས། ད་སྨོན་ལམ་རྒྱལ་པོ་ཟེར་དུས་ག་བ་ལ་གོ་དགོས་རེད་ཟེར་ན་བཟང་སྤྱོད་སྨོན་ལམ་དེ་ལ་གོ་དགོས་རེད། ད་བཟང་སྤྱོད་སྨོན་ལམ་དེ་སྨོན་ལམ་ཐམས་ཅད་ཀྱི་རྒྱལ་པོ་ཡིན་པའི་ཡིན་ལུགས་ལ་སོགས་པ་དེ་ཆོས་ཐུན་དང་པོའི་སྐབས་སུ་བཟང་སྤྱོད་སྨོན་ལམ་གྱི་ངོ་སྤྲོད་ཟེར་ན་འདྲ། བཟང་སྤྱོད་སྨོན་ལམ་གྱི་བྱུང་རིམ་དང་མཚན་དོན་ཞུས་པའི་སྐབས་སུ་ཨ་ནི་བཟང་སྤྱོད་སྨོན་ལམ་དེ་སྨོན་ལམ་གྱི་རྒྱལ་པོ་ཡིན་པའི་གི་རྒྱུ་མཚན་དེ་མར་ཞུས་ཟིན་པ་རེད་བ། འོ་དེ་སྨོན་ལམ་རྒྱལ་པོ། ད་འདི་དག་གསུངས་རེད། ད་འདི་ལ་འདི་དག་ཟེར་དུས་མང་ཚིག་རེད་བ། ད་བཟང་སྤྱོད་སྨོན་ལམ་སྤྱི་བཏང་ནས་བཟང་སྤྱོད་སྨོན་ལམ་ཁོ་རང་སྤྱི་ཡོངས་ནས་བརྩིས་ན་ཡང་སྨོན་ལམ་གྱི་རྒྱལ་པོ་ཆགས་བསྡད་ཡོད་རེད། བྱེ་བྲག་ཏུ་ནང་གསེས་དུ་བཀར་ན་ཡང་བཟང་སྤྱོད་སྨོན་ལམ་ཁོ་རང་ལ་ནང་གསེས་ཀྱི་སྨོན་ལམ་གྱི་རབ་དབྱེ་16་ཐམ་པ་ཡོད་རེད། སྨོན་ལམ་རྩ་བའི་གི་དབྱེ་བ་16་ཐམ་པ། 16་པོ་དེ་ནང་ལ་ཡང་ནང་གསེས་ནང་གསེས་མང་པོ་ད་ཁྱེད་རྣམ་པ་གསན་གཟིགས་གནང་ཚར་དུས་མཁྱེན་གྱི་རེད། དེ་ཡིན་པ་སོང་ཙང་སྨོན་ལམ་རྒྱལ་པོ་འདི་དག་གསུངས་རེད། འདི་དག་ཟེར་དུས་བཟང་སྤྱོད་སྨོན་ལམ་ནང་ལ་ད་སྨོན་ལམ་གྱི་བྱེ་བྲག་རེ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 ་བཞིན་དུ་བཀར་ན་ཡང་སྨོན་ལམ་གྱི་རྒྱལ་པོ་ཆགས་བསྡད་ཡོད་རེད། དཔེར་ན་དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། དེ་ཚིག་རྐང་འདི་གི་གཉིས་དེ་གི་དབང་དུ་བཏང་ན་ཡང་འདི་ཚིག་རྐང་གཉིས་ཀྱི་དོན་དག་དེའི་ནང་ནས་ཡང་ཚིག་རྐང་གཅིག་གཅིག་པོ་ཅིག་བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར་ཟེར་འདི་སྨོན་ལམ་གཅིག་པོ་ཅིག་གི་བསམ་བློ་བཏང་ཤེས་ན་ཡང་ད་སྨོན་ལམ་གྱི་རྒྱལ་པོ་ཆགས་བསྡད་ཡོད་རེད། འོ་དེ་ནང་བཞིན་དེ་བཞིན་ཟེར་དེ་འདི་གཅིག་པོ་ཅིག་བསམ་བློ་བཏང་ན་ཡང་སྨོན་ལམ་གྱི་རྒྱལ་པོ་ཆགས་བསྡད། ཕ་རོལ་ཕྱིན་ལ་རབ་བརྩོན་ཏེ་ཟེར་འདི་སྨོན་ལམ་དེ་བསམ་བློ་བཏང་ན་སྨོན་ལམ་རྒྱལ་པོ་ཆགས་རེད། ད་འདིའི་ཚིག་རྐང་གཉིས་ནང་སྨོན་ལམ་གསུམ་ཐམ་པ་ཡོད་རེད། སྨོན་ལམ་གསུམ་པོ་ཆ་ཚང་ཡང་སྨོན་ལམ་གྱི་རྒྱལ་པོ་ཆགས་བསྡད་རེད། འོ་དེ་ནང་བཞིན་ད་བཟང་སྤྱོད་སྨོན་ལམ་ནང་ལ་ཡོད་པའི་སྨོན་ལམ་རིགས་མ་འདྲ་བ་མང་པོ་ཡོད་པ་དེ་དག་ཐམས་ཅད་ཀྱང་ཟེར། བཟང་སྤྱོད་སྨོན་ལམ་ནང་ལ་ཡོད་པའི་ནང་གསེས་ཀྱི་སྨོན་ལམ་འདི་དག་ཐམས་ཅད་ཀྱང་ག་རེ་ཆགས་བསྡད། སྨོན་ལམ་གྱི་རྒྱལ་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནི་སྨོན་ལམ་རྒྱལ་པོ་འདི་དག་ཟེར་ནས། འོ་དེ་འདྲ་ཅིག་ལ་གོ་དགོས་རེད་ད། དེ་ཡིན་དུས་ཙང་ནི་བཟང་སྤྱོད་སྨོན་ལམ་ཁོ་རང་སྤྱི་ཡོངས་ནས་བསམ་བློ་བཏང་ན་བཟང་སྤྱོད་སྨོན་ལམ་གཅིག་མ་གཏོགས་ཡོད་མ་རེད། གཅིག་མ་གཏོགས་མེད་པ་སོང་ཙང་དེ་ལ་ཡང་འདི་དག་ཟེར་ནས་འདི་མང་ཚིག་དེ་འཇུག་གི་མ་རེད། སྨོན་ལམ་རྒྱལ་པོ་འདི་ཟེར་མ་གཏོགས་དག་འཇུག་གི་མ་རེད། ད་ད་ལྟ་དེ་ག་རེ་སྨོན་ལམ་རྒྱལ་པོ་འདི་དག་ཟེར་ན་ནང་གསེས་ལ་དབྱེ་བ་ཕྱེ་ནས་བཟང་སྤྱོད་སྨོན་ལམ་གྱི་སྨོན་ལམ་གྱི་རབ་དབྱེ་16་པོ་འདི་དག་ཐམས་ཅད་ཟེར། འོ་དེ་འདི་དག་ད་མཆོག་གི་གཙོ་བོ་ཟེར། ད་འདི་དང་པོ་དེ་ལ་རྗེ་བཙུན་ཏཱ་ར་ནཱ་ཐ་དང་། ལོ་ཆེན་དྷརྨ་ཤྲཱི། ཁོང་རྣམ་པ་གཉིས་ཀྱི་གསུང་སྟངས་ཀྱི་དབང་དུ་བཏང་ན་འདི་མཆོག་གི་གཙོ་བོ་ཟེར་དེ་ག་བ་ལ་གོ་དགོས་རེད་ཟེར་ན། སངས་རྒྱས་ལ་གོ་དགོས་རེད་གསུངས་ནས། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་གོ་དགོས་རེད་གསུངས་ནས། ད་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་དང་སངས་རྒྱས་གཉིས་དོན་གཅིག་རེད་བ། དོན་དག་ལ་སངས་རྒྱས་ཀྱི་གོ་འཕང་ལ་གོ་དགོས་རེད་གསུངས། དེ་དུས་སངས་རྒྱས་དེ་ག་རེ་ཆགས་བསྡད་རེད་ཟེར་ན་མཆོག་གི་གཙོ་བོ་ཆགས་བསྡད་རེད་བ། སངས་རྒྱས་བཅོམ་ལྡན་འདས་དེ་རྐང་གཉིས་རྣམས་ཀྱི་མཆོག་ཆགས་བསྡད་རེད། རྐང་གཉིས་རྣམས་ཀྱི་གཙོ་བོ་ཆགས་བསྡད་རེད་བ། སངས་རྒྱས་དེ་འགྲོ་བ་ལྷ་དང་བཅས་པ་ཐམས་ཅད་ཀྱི་གཙོ་བོ་བླ་ན་མེད་པ་དེ་ཆགས་བསྡད་ཡོད་པ་སོང་ཙང་དེ་ལ་མཆོག་གི་གཙོ་བོ། གོང་མའི་གོང་མ་བླ་མའི་གི་བླ་མ་ཆགས་བསྡད་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་དེ། དེ་ཡིན་པ་སོང་ཙང་མཆོག་གི་ནང་ནས་ཡང་སངས་རྒྱས་བཅོམ་ལྡན་འདས་དེ་ད་གཙོ་བོ་ཆགས་རེད། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་ཟེར་ར། འཕགས་པའི་གང་ཟག་དེ་དག་ཐམས་ཅད་ཀྱི་ནང་ནས་ཡང་རྒྱལ་པོ་ཆགས་བསྡད་དུས་ཁོང་གི་མཆོག་གི་གཙོ་བོ་ཟེར་ཏེ་འདི་སངས་རྒྱས་ལ་གོ་དགོས་རེད་གསུངས། མཆོག་གི་གཙོ་བོ་ཟེར་ཏེ་སངས་རྒྱས་ལ་གོ། ད་འོ་ན་འདི་གཉིས་འབྲེལ་ཆགས་པ་བྱས་ནས་ག་འདྲས་ཞུ་དགོས་རེད་ཟེར་ན། སྨོན་ལམ་རྒྱལ་པོ་འདི་དག་གིས་ཟེར་ནས་ད། ལོ་ཆེན་དྷརྨ་ཤྲཱི་གི་ཞུ་སྟངས་ལྟ་བུ་བྱས་ན་དེ་ལ་བྱེད་སྒྲ་ཅིག་སྦྱར་གནང་ཡོད་རེད། ལོ་ཆེན་དྷརྨ་ཤྲཱི། སྨོན་ལམ་རྒྱལ་པོ་འདི་དག་གིས་མཆོག་གི་གཙོ་བོ་བྱང་ཆུབ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། མདོར་ན་སྨོན་ལམ་གྱི་རྒྱལ་པོ་བཟང་སྤྱོད་སྨོན་ལམ་གྱི་རྒྱལ་པོ་དེ་ལ་བརྟེན་ནས་མཐར་ཐུག་གི་འབྲས་བུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་མཆོག་གི་གཙོ་བོ་འདི་ཐོབ་པར་ཤོག་མཆོག་གི་གཙོ་བོ་སངས་རྒྱས་འདི་འགྲུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་ཟེར། འོ་འདུག་བྱས་ནས་ད་ཁོང་རྣམ་པ་གཉིས་ཀྱིས་གསལ་པོ་གསལ་རྐྱང་བྱས་ནས། ད་ཡང་རྗེ་བཙུན་ཏཱ་ར་ནཱ་ཐ་གི་འགྲེལ་པ་ཁོ་རང་གི་ཚིག་གི་དབང་དུ་བཏང་ན། སྨོན་ལམ་གྱི་རྒྱལ་པོ་འདི་དག་ནི། མཆོག་གི་གཙོ་བོ་སངས་རྒྱས་སུ་འགྲུབ་ཅིང་གསུངས་རེད། དེ་དུས་སྨོན་ལམ་རྒྱལ་པོ་འདི་དག་ནི་གསུངས་རེད། ཁོང་གིས་གསུངས་དུས་སྨོན་ལམ་རྒྱལ་པོ་འདི་དག་ནི་ཟེར་དུས་སྨོན་ལམ་རྒྱལ་པོ་འདི་དག་ལ་བརྟེན་ནས་མཆོག་གི་གཙོ་བོ་སངས་རྒྱས་སུ་འགྲུབ་ཅིང་། དེ་མཆོག་གི་གཙོ་བོ་ཟེར་དེ་སུ་ལ་གོ་རེད་ཟེར་ན་སངས་རྒྱས་ལ་གོ་བ་བྱས་ནས་མཆོག་གི་གཙོ་བོ་སངས་རྒྱས་སུ་འགྲུབ་ཅིང་གསུངས་རེད། སངས་རྒྱས་སུ་འགྲུབ་པར་ཤོག་ཟེར་རེད། སྨོན་ལམ་གྱི་རྒྱལ་པོ་འདི་དག་བརྟེན་ནས་མཆོག་གི་གཙོ་བོ་སངས་རྒྱས་སུ་འགྲུབ་ཅིང་། ཨ་ནི་མཐའ་ཡས་པའི་འགྲོ་བ་ཀུན་ལ་ཕན་པར་བྱེད་པ་དང་གསུངས་རེད། ད་དེ་ལས་སླ་པོ་འདུག་མཐའ་ཡས་པའི་འགྲོ་བ་ཀུན་ལ་ཕན་པར་བྱེད་པ་དང་། ད་ལོ་ཆེན་དྷརྨ་ཤྲཱི་ག་རེ་གསུངས་རེད། སྨོན་ལམ་གྱི་རྒྱལ་པོ་འདི་དག་གིས། མཆོག་གི་གཙོ་བོ་བླ་ན་མེད་པའི་བྱང་ཆུབ་འགྲུབ་པ་དང་། མཁའ་ལྟར་མཐའ་ཡས་པའི་འགྲོ་བ་སེམས་ཅན་ཀུན་ལ་གནས་སྐབས་དང་མཐར་ཐུག་གི་ཕན་བདེ་སྟེར་བར་བྱེད་ཅིང་གསུངས། འོ་དེ་ནི་ད་དེ་ལས་སླ་པོ་རེད། དེ་ད་དཔེ་མ་སྲིད་པའི་ཚིག་དངོས་བསྟན་མགོ་རྙོག་པོ་མེད་པ་ལས་སླ་པོ་འདུག་ད་གཙོ་བོ་དེ་རེད་ད། མཆོག་གི་གཙོ་བོ་ཟེར་ཏེ། དེ་ཡིན་དུས་ཙང་ནི་ཁོང་རྣམ་པ་གཉིས་ཀ་ཡང་མཆོག་གི་གཙོ་བོ་ཟེར་ཏེ་སངས་རྒྱས་ལ་ངོས་བཟུང་ནས་སྨོན་ལམ་གྱི་རྒྱལ་པོ་འདི་ལ་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་མཐར་ཐུག་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མཆོག་གི་གཙོ་བོ་དེ་ནི་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཟིན་ནས་ག་རེ་བྱེད་ཀྱི་ཡིན་ཟེར་ན། ཨ་ནི་མཐའ་ཡས་པའི་འགྲོ་བ་ཀུན་ལ་ཕན་པར་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད། མཐའ་ཡས་པ་ཟེར་ན་དཔག་ཏུ་མེད་པ། གཞལ་དུ་མེད་པ་ར་གྲངས་མེད་པ་ཅིག་ལ་གོ་དགོས་རེད། འགྲོ་བ་ཀུན་ཟེར་རེད། ད་འགྲོ་བ་ཐམས་ཅད་མཐའ་ཡས་པ་རེད་བ། སེམས་ཅན་ལ་མཐའ་ཡོད་མ་རེད། མཐའ་ཡས་པ་དེ་ལ་ཕན་བྱེད་ཅིང་། ད་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའི་རྗེས་སུ་སོ་སོ་སྐྱིད་པོ་བཏང་དེ་དེ་གལ་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ཡང་ག་རེ་གི་ཆེད་དུ། སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་སྨོན་ལམ་རྒྱག་དང་ག་རེ་ཆེད་དུ་ཐུགས་བསྐྱེད་དེ་ཡོད་རེད། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་གི་ཆེད་དུ་རེད་བ། དེའི་བར་སོང་སངས་རྒྱས་ཟིན་པའི་རྗེས་སུ་ངས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཀྱི་ཡིན། སེམས་ཅན་ཐམས་ཅད་ལ་ཕན་པ་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད། སེམས་ཅན་ཐམས་ཅད་ལ་ཕན་པ་རྒྱ་ཆེན་པོ་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཡིན་ན་ཡང་། སངས་རྒྱས་གོ་འཕང་ཐོབ་ཚར་ནས་སེམས་ཅན་ལ་ཕན་པ་བྱེད། དེ་མ་ཐོབ་པའི་རིང་ལ་མི་བྱེད་པ་དེ་འདྲ་མ་ཡིན་པ། སངས་རྒྱས་ཀྱི་གོ་འཕང་མ་ཐོབ་པའི་གི་ལམ་ལ་སློབ་བཞིན་པ། ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་པའི་སྐབས་སུ་ཡིན་ན་ཡང་མཐའ་ཡས་པའི་གི་འགྲོ་བ་ཀུན་ལ་ངས་ཕན་ཐོགས་རྒྱ་ཆེན་པོ་ཅིག་བྱེད་ཐུབ་པ་ཤོག་ཟེར་ནས་བཟང་སྤྱོད་སྨོན་ལམ་དེ་ལ་ཐོས་བསམ་སྒོམ་གསུམ་བྱས་པའི་གི་དེ་གི་མཐུ་དང་ནུས་པ་ལ་བརྟེན་ནས། དེ་གི་བསོད་ནམས་ལ་བརྟེན་ནས། དེ་གི་སྟོབས་ལ་བརྟེན་ནས་ངས་མཐའ་ཡས་པའི་འགྲོ་བ་ཀུན་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེ་གནད་འགག་ཆེན་པོ་ཆགས་འདུག་ཕན་པ་འདི་མཐའ་ཡས་པའི་འགྲོ་བ་ཀུན་ལ་ཕན་པ་བྱེད་པའི་གི་ཆེད་དུ་སྨོན་ལམ་རྒྱག་དེ་གནད་འགག་ཆེན་པོ་ཆགས། གང་ཡིན་ཟེར་ན། སངས་རྒྱས་བཅོམ་ལྡན་འདས་རྣམས་ཡིན་ན་ཡང་སྤངས་རྟོགས་ལ་མཐོ་དམན་ཡོད་མ་རེད། སྤངས་རྟོགས་ལ་ཁྱད་པར་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་དེ། ཡིན་ན་ཡང་སངས་རྒྱས་ཡིན་པ་འདྲ་ན་ཡང་འགྲོ་དོན་ལ་ཆེ་ཆུང་གི་གནམ་ས་གི་ཁྱད་པར་རྒྱུག་པ་དེ་འདྲ་ཡང་ཡོད་རེད་གསུངས་རེད། འོ་འགྲོ་དོན་ཆེ་ཆུང་དེ་གང་ལ་ཐུག་གི་ཡོད་རེད་ཟེར་ན། སངས་རྒྱས་དེ་དག་གི་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཐུགས་བསྐྱེད་དང་སྨོན་ལམ་སྟོབས་ཆེ་ཆུང་ལ་རག་ལས་ཀྱི་ཡོད་རེད་གསུངས་རེད། དེ་ཚོ་ཐུགས་བསྐྱེད་དང་སྨོན་ལམ་སྟོབས་ཆེན་པོ་སུ་ཡོད་པ་ཡིན་ན་ཡང་དེ་སངས་རྒྱས་ཟིན་པའི་རྗེས་སུ་འགྲོ་བ་ལ་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་པ་དེ་འདྲ་ཆགས་འགྲོ་གི་རེད་གསུངས་རེད། ཡང་སློབ་པ་ལམ་གྱི་གནས་སྐབས་སུ་ཐུགས་བསྐྱེད་དང་སྨོན་ལམ་ཧ་ཅང་གི་ཤུགས་དྲག་པོ་མེད་པ། སྟོབས་ཆེན་པོ་མེད་མཁན་དེ་ཚོ་ཡིན་ན་སངས་རྒྱས་ཟིན་པའི་རྗེས་སུ་སེམས་ཅན་ལ་ཞེ་དྲག་ཞེ་དྲག་གི་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་ཀྱི་མ་རེད་གསུངས། ད་ཕན་ཐོགས་ཁོ་སེམས་ཅན་ལ་ཕན་པ་ད་སྒྲུབ་རེད། སངས་རྒྱས་ཐམས་ཅད་སེམས་ཅན་གྱི་དོན་དུ་ཕེབས་ཀྱི་རེད་ལ། སེམས་ཅན་གྱི་དོན་སྒྲུབ་དང་སྒྲུབ་བཞིན་པ། ད་སྒྲུབ་པར་འགྱུར་བ་སྒྲུབ་ཡ་ལ་བརྩོན་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཐམས་ཅད་སེམས་ཅན་གྱི་དོན་སྒྲུབ་ཀྱི་རེད། ཡིན་ན་ཡང་སེམས་ཅན་ལ་ཕན་པ་སྒྲུབ་པ་ནང་བཞིན་ཕན་ཐོགས་དང་མ་ཐོགས་ཟེར་ཡ་དེ་ད་ག་བ་ལ་རག་ལས་ཀྱི་རེད་ཟེར་ན། སྔོན་གྱི་ཐུགས་བསྐྱེད་དང་སྨོན་ལམ་ལ་རག་ལས་ཀྱི་རེད་གསུངས། ནམ་རྒྱུན་དེ་འདྲས་གསུངས་ཡོད། ང་རང་ཚོ། དེ་འདྲས་གསུངས་ཡོད་རེད་བ། དེ་ཡིན་པ་སོང་ཙང་ད་ལྟ་ནས་ང་རང་ཚོ་སློབ་པ་ལམ་གྱི་གནས་སྐབས་ནས་སྐབས་སུ་ནས་ཡང་དེ་ལྟ་བུའི་གི་མཐའ་ཡས་པའི་འགྲོ་བ་ཀུན་ལ་ཕན་ཐོགས་སྒྲུབ་པ། ཕན་ཐོགས་རྒྱ་ཆེན་པོ་ཅིག་བྱེད་ཐུབ་པ་ཤོག་ཟེར་ནས། ཕན་ཐོགས་པ་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་གསུངས། འོ་འདུག་བྱས་ནས་ད་འོ་དེ་འདྲ་བྱས་ནས་ང་རང་ཚོ་སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ན་ཡང་སློབ་སྦྱོང་དེ་མཐར་ཕྱིན་ཟིན་པའི་རྗེས་སུ་ཡང་སྤྱི་ཚོགས་ལ་ཕན་ཐོགས་དང་མ་ཐོགས། མི་གཞན་ལ་ཕན་ཐོགས་དང་མ་ཐོགས་ཅི་རིགས་པ་ཡོང་གི་རེད། མཁས་པའི་དབང་པོ་ནམ་མཁའ་ལ་འཕུར་བསྡད་མཁན་འདྲ་བོ་དེ་འདྲའི་མཁས་པའི་དབང་པོ་ཆེན་པོ་ཞེ་པོ་ཅིག་ཡིན་ན་ཡང་གཞན་ལ་ཞེ་དྲག་ཞེ་དྲག་ཕན་མ་ཐོགས་བསྡད་མཁན་དེ་འདྲ་ཡོད་རེད། དཔེ་ཆ་དེ་སློབ་སྦྱོང་ཤེས་ཡོན་དེ་ཞེ་དྲག་འབྲིང་འབྲིང་ཙམ་ཅིག་མ་གཏོགས་མེད་པ་ཡིན་ན་ཡང་ཡང་མི་ལ་ཞེ་པོ་ཅིག་གི་ཕན་ཐོགས་རྒྱ་ཆེན་པོ་ཡོང་བསྡད་མཁན། ཕན་ཐོགས་བསྡད་མཁན་དེ་འདྲ་ཡོད་རེད། འོ་དེ་ཚོ་ཚང་མ་ག་བ་ལ་རག་ལས་ཡོད་རེད། ད་ལྟ་གི་ཀུན་སློང་དེ་ལ་རག་ལས་ཀྱི་ཡོད་རེད་སོ། སློབ་པ་ལམ་གྱི་གནས་སྐབས་ཀུན་སློང་དེ་ལ། ཁོ་ལ་སློབ་སྦྱོང་བྱེད་བཞིན་པའི་སྐབས་ཀྱི་ཀུན་སློང་དེ་ལ། ཀུན་སློང་སྐབས་སུ་ཨ་ནི་ཕན་སེམས་རྒྱ་ཆེན་པོ་བྱས་ནས་ངས་དེ་མ་འོངས་པ་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ་བཞག་ན་དེ་ཕན་ཐོགས་བརྒྱ་ཆ་100་ཡོང་གི་རེད་གསུངས། འོ་ད་དེ་ཚོ་གནད་འགག་དེ་ཚོ་མཁྱེན་པ་གནང་དགོས་ཡ་གལ་ཆེན་པོ་ར། གནད་འགག་དེ་མཁྱེན་སོང་བ་ཡིན་ན་དེ་འདི་མཐའ་ཡས་འགྲོ་བ་ཀུན་ལ་ཕན། སྨོན་ལམ་བརྒྱད་པོ་འདི་དག་མཆོག་གི་གཙོ་བོ། འདི་དག་ལ་བརྟེན་ནས་མཆོག་གི་གཙོ་བོ་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཨ་ནི་མཐའ་ཡས་པའི་འགྲོ་བ་ཀུན་ལ་ངས་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་པ་ཤོག་ཟེར་ཡ་དེ་ལ་དེ་གོ་རྒྱུ་ཚོར་རྒྱུ་ཅིག་བྲོ་བ་འདྲ་བོ་ཅིག་སླེབས་ཀྱི་ཡོད་རེད་བ། འོ་དེ་ངེས་པར་དུ་མཁྱེན་པ་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད། འོ་འདུག་བྱས་ནས་ད་དེ་གི་ག་རེ་ཟེར་ན། ད་ལྟ་སྐབས་སུ་བབ་པ། རྗེ་བཙུན་ཏཱ་ར་ནཱ་ཐ་དང་ཨ་ནི་ལོ་ཆེན་དྷརྨ་ཤྲཱི་ཁོང་རྣམ་པ་གཉིས་ཀྱིས་ད་འགྲེལ་བཤད་གནང་སྟངས་དེ་ཆགས་བསྡད་ཡོད། ད་དེའི་རྗེས་སུ་ད་ལྕང་སྐྱ་རོལ་པའི་རྡོ་རྗེ་གིས་འགྲེལ་བཤད་གནང་ཡོང་དུས་འདི། འགྲེལ་བཤད་ག་འདྲ་ཅིག་གནང་ཡོད་ཟེར་ན། སྨོན་ལམ་བརྒྱད་པོ་འདི་དག་མཆོག་གི་གཙོ་བོ་ཟེར་ཡ་དེ། ད་ལྟ་དེ། འདི་མཆོག་གི་གཙོ་བོ་ཟེར་ཡ་དེ། སངས་རྒྱས་ལ་འགྲེལ་བཤད་མ་གནང་བ་བྱས་ནས་སྨོན་ལམ་བརྒྱད་པོ་ཁོ་རང་གི་ཁྱད་ཆོས་ལ་སྦྱར་བཞག་རེད། སྨོན་ལམ་གྱི་རྒྱལ་པོ་དེ་དང་པོ་ངས་དེ་འདྲ་ཞུས་བཞག་ན། སྨོན་ལམ་གྱི་རྒྱལ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྨོན་ལམ་བརྒྱད་པོ་འདི་དག་ཟེར་ན། བཟང་སྤྱོད་སྨོན་ལམ་ཁོ་རང་སྤྱི་ཡོངས་ནས་བཞག་ན་ཡང་རེད། ནང་གསེས་ཀྱི་དབྱེ་བ་བཀར་ནས་རབ་དབྱེ་16་པོ་འདི་དག་ཐམས་ཅད་ཡང་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མཆོག་གི་གཙོ་བོ་ཆགས་བསྡད་ཡོད་རེད་གསུངས། སྨོན་ལམ་གྱི་ནང་ནས་མཆོག་ཏུ་གྱུར་པ་ཆགས་བསྡད་ཡོད་རེད། སྨོན་ལམ་གྱི་ནང་ནས་གཙོ་བོ་ཆགས་བསྡད་ཡོད་རེད་ཟེར་ན། ད་དེ་འདྲ་རེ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 ་འགྲེལ་བཤད་རྒྱག་ན་ཡང་འགྲིག་གི་རེད། གང་ཡིན་ཟེར་ན་སྨོན་ལམ་གྱི་རྒྱལ་པོ་ཆགས་བསྡད་ཡོད་རེད་བ། འདི་རྒྱལ་པོ་དང་མཆོག་དང་གཙོ་བོ་དོན་དག་གཅིག་པ་རེད། འདི་སྨོན་ལམ་དེ་བཟང་སྤྱོད་སྨོན་ལམ་དེ་ག་རེ་ཟེར་ན། སྨོན་ལམ་གྱི་རྒྱལ་པོ་ཡང་ཆགས་བསྡད་ཡོད་རེད། སྨོན་ལམ་གྱི་མཆོག་ཡང་ཆགས་བསྡད་ཡོད་རེད། སྨོན་ལམ་གྱི་གཙོ་བོ་ཡང་ཆགས་བསྡད་ཡོད། ད་དེ་འབྲེལ་སྒྲ་དེ་གི་དབང་དུ་བཏང་ནས་མཆོག་གི་གཙོ་བོ་ཟེར་ན། ད་མཆོག་གི་ནང་ནས་ཡང་གཙོ་བོ་ཡིན། ད་སྨོན་ལམ་མཆོག་ཏུ་གྱུར་པ་མང་པོ་ཅིག་ཡོད་པའི་ནང་ནས་བཟང་སྤྱོད་སྨོན་ལམ་དེ་མཆོག་གི་ནང་ནས་ཡང་མཆོག་ཡིན། གཙོ་བོའི་ནང་ནས་ཡང་གཙོ་བོ་ཡིན། དེ་ཡིན་པ་སོང་ཙང་མཆོག་གི་གཙོ་བོ་ཡིན། གོང་མའི་ཡང་གོང་མ། བླ་མའི་བླ་མ། མཁས་པའི་མཁས་པ་ཟེར་བ་ནང་བཞིན་ཅིག་གོ་བ་ལེན་དགོས་རེད་གསུངས། དེ་ཡིན་དུས་ཙང་ནས་འདི་མཆོག་གི་གཙོ་བོ་ཟེར་དེ། ལྕང་སྐྱ་རོལ་པའི་རྡོ་རྗེ་གི་འགྲེལ་བཤད་རྒྱག་སྟངས་བྱེད་དུས་སྨོན་ལམ་གྱི་རྒྱལ་པོ་ཁོ་རང་རང་ལ་སྦྱར་བཞག་དགོས་རེད། ད་སངས་རྒྱས་ལ་སྦྱར་ཡ་ཡོད་མ་རེད། སྨོན་ལམ་རྒྱལ་པོ་ཁོ་རང་རང་ལ་སྦྱར་ནས་སྨོན་ལམ་གྱི་རྒྱལ་པོ་འདི་དག་ཐམས་ཅད་ནི་ག་རེ་ཆགས་བསྡད་ཡོད་ཟེར་ན། ཨ་ནི་མཆོག་གི་གཙོ་བོ་ཆགས་བསྡད། སྨོན་ལམ་གྱི་མཆོག་ཏུ་གྱུར་པ་ཐམས་ཅད་ཀྱི་ནང་ནས་གཙོ་བོ་ཆགས་བསྡད་ཀྱི་ཡོད་ཟེར། འོ་འདུག་ཅེས་འགྲེལ་བཤད་རྒྱག་ནས། དེ་ལྟ་བུའི་གི་སྨོན་ལམ་གྱི་རྒྱལ་པོ། རབ་དབྱེ་16་པོ་དེ་དག་ཐམས་ཅད་ཨ་ནི་མཆོག་གི་གཙོ་བོར་གྱུར་པ། མཆོག་གི་གཙོ་བོ་ཡིན། དེ་ལྟ་བུའི་གི་མཆོག་གི་གཙོ་བོར་གྱུར་པའི་སྨོན་ལམ་གྱི་རྒྱལ་པོ་དེ་དག་ལ་བརྟེན་ནས་མཐའ་ཡས་པའི་འགྲོ་བ་ཀུན་ལ་ངས་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་པ་ཤོག་ཟེར་ནས། འོ་འདུག་ཅེས་ནས་མ་ཁོང་རྣམ་པ་གིས་འགྲེལ་བཤད་འདི་འདྲའི་རྒྱབ་གནང་གི་ཡོད་རེད། ལྕང་སྐྱ་རོལ་པའི་རྡོ་རྗེ་དང་ཨ་ནི་ཁོང་གི་རྗེས་འབྲང་དང་བཅས་པ་མང་པོ་ཅིག་གིས་འགྲེལ་བཤད་རྒྱབ་སྟངས་འདི་འདྲའི་ཆགས་འདུག་ད་འདིའི་འགྲེལ་བཤད་རྒྱབ་སྟངས་འདི། ཁོང་གིས་འགྲེལ་པ་ཁོ་རང་གི་དབང་དུ་བཏང་ན་ག་རེ་གསུངས་ཡོད་རེད་ཟེར་ན། སྨོན་ལམ་བརྒྱད་པོ་འདི་དག་མཆོག་གི་གཙོ་བོ་ཞེས་པའི་ཚིགས་བཅད་འདི་ལོ་ཆེན་བཻ་རོ་ཙ་ནའི་འགྱུར་གྱི་སྨོན་ལམ་དུ་མཛད་པ་ཡིན་གྱི་མདོ་ཚིག་དངོས་མིན་ཞིང་། ད་ཅི་གོང་དུ་ཞུས་པ་ནང་བཞིན། ད་འདི་ཤོ་ལོ་ཀ་འདི་ག་རེ་ཟེར་ན། ལོ་ཆེན་བཻ་རོ་ཙ་ནའི་ ཁོ་འགྱུར་འདི་ལ་ཞུ་དག་བྱས་ནས་ཞུ་འཐེན་པ་བྱས་ནས་བསྒྱུར་ཡོང་དུས་སྐབས་སུ་ཨ་ནི་འགྱུར་གྱི་སྨོན་ལམ་ཆགས་བསྡད་ཡོད་རེད་མ་གཏོགས་བཟང་སྤྱོད་སྨོན་ལམ་ཁོ་རང་གི་མདོ་ཚིག་ངོ་མ་མ་ཡིན་གསུངས་རེད། ད་དོན་ནི་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོའི་གཞུང་འདི་དག་ནི་བཅོམ་ལྡན་འདས་ཉིད་ཀྱིས་གསུངས་པའི་བྱིན་རླབས་ཆེ་བ་དང་བྱང་ཆུབ་སེམས་དཔའི་སྨོན་ལམ་ཐམས་ཅད་བསྡུ་བའི་དོན་ཤིན་ཏུ་ཆེ་བས་ན་སྨོན་ལམ་ཐམས་ཅད་ཀྱི་ནང་ནས་མཆོག་སྟེ་གཙོ་བོར་གྱུར་པ་ཡིན་ལ། འོ་དེ་གསལ་པོ་གསལ་རྐྱང་གསུངས་འདུག་ད་ཡིན་ན་ཡང་ཁོང་གིས་འདི་ནང་ལ། སྨོན་ལམ་གྱི་རྒྱལ་པོའི་གཞུང་འདི་དག་ནི་བཅོམ་ལྡན་འདས་ཉིད་ཀྱིས་གསུངས་པའི་བྱིན་རླབས་ཆེ་བ་དང་ཟེར། ད་བཅོམ་ལྡན་འདས་ཉིད་ཀྱིས་གསུངས་པའི་ཟེར་དུས་བཅོམ་ལྡན་འདས་དེ་སུ་ལ་གོ་དགོས་ཟེར་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་གོ་དགོས་རེད་མ་གཏོགས་ཡང་ང་རང་ཚོ་གི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་གོ་ན་འགྲིག་གི་ཡོད་མ་རེད། ད་དེ་ཏོག་ཙམ་འགྲིག་གི་ཡོད་མ་རེད། དེ་ཙང་ནི་བཅོམ་ལྡན་འདས་ཟེར་དུས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གིས་དངོས་སུ་གསུངས་བཞག་པ་སོང་ཙང་ཨ་ནི་དཔེ་མ་སྲིད་བྱིན་རླབས་ཆེ་བ་རེད། བྱང་ཆུབ་སེམས་དཔའི་སྨོན་ལམ་ཐམས་ཅད་ཡང་བཟང་སྤྱོད་སྨོན་ལམ་འདིའི་ནང་ལ་འདུ་བསྡད་ཀྱི་ཡོད་རེད་གསུངས་རེད། ད་འདུ་གི་འདུག་མི་འདུག་ཁ་སང་གོང་དུ་ཁྱེད་རྣམས་གསན་གཟིགས་གནང་ཚར་ཡིན་དུས་སྨོན་ལམ་རབ་དབྱེ་16་དེའི་ནང་ལ་བཟང་སྤྱོད་སྨོན་ལམ་བྱང་ཆུབ་སེམས་དཔའི་སྨོན་ལམ་མ་འདུས་པ་ཅི་ཡང་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ཚང་མ་འདུས་བཞག་པ་སོང་ཙང་ཤིན་ཏུ་དོན་ཆེན་པོ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྨོན་ལམ་ཐམས་ཅད་ཀྱི་ནང་ནས་མཆོག་སྟེ་གཙོ་བོར་གྱུར་པ་ཡིན། སྨོན་ལམ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དང་སྨོན་ལམ་ཐམས་ཅད་ཀྱི་ནང་ནས་གཙོ་བོར་གྱུར་པ་ཡིན། ད་དེ་སྨོན་ལམ་ཐམས་ཅད་ཀྱི་མཆོག་ཡིན་པ་དང་གཙོ་བོར་གྱུར་པ་ཡིན་པ་དེ་ད་གཙོ་བོ་དེ་སྨོན་ལམ་གྱི་རྒྱལ་པོ་ཡིན་པའི་རྒྱུ་མཚན་ཁ་སང་གོང་དུ་ཞུས་པ་དེ་ག་རང་ལ་ད་གོ་བ་ལེན་ན་འགྲིག་གི་རེད། ད་ཁོང་གིས་འདི་ནང་ལ་རྒྱུ་མཚན་གཉིས་ཐམ་པ་བཀོད་རེད། བཅོམ་ལྡན་འདས་ཉིད་ཀྱིས་དངོས་སུ་གསུངས་པ་ཡིན་པ་སོང་ཙང་བྱིན་རླབས་ཆེ་བ་རེད། རྒྱུ་མཚན་གཉིས་པ་དེ་ག་རེ། བྱང་ཆུབ་སེམས་དཔའི་གི་སྨོན་ལམ་ཐམས་ཅད་འདིའི་ནང་ལ་འདུ་བ་ཡིན་པ་སོང་ཙང་དོན་ཤིན་ཏུ་ཆེ་བ་རེད། དེ་ཡིན་པ་སོང་ཙང་སྨོན་ལམ་ཐམས་ཅད་ཀྱི་ནང་ནས་མཆོག་ཡིན་གཙོ་བོ་ཡིན་ཟེར་ནས་འོ་འདུག་བྱས་ནས་འགྲེལ་བཤད་གནང་ཡོད། འོ། དེ་ནི་གཙོ་བོར་གྱུར་པ་ཡིན་ལ། གཞུང་འདི་འདོན་པ་དང་སེམས་པ་དང་འཆད་པ་ལ་སོགས་པའི་སྒོ་ནས་མཐའ་ཡས་པའི་འགྲོ་བ་ཀུན་ལ་ཕན་པར་བྱེད་ཅིང་ཟེར་རེད། ད་འདི་མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་ཟེར། ད་འདི་དང་མཚམས་སྦྱར་ནས་ཏག་ཏག་ཅིག་གོ་བ་ལེན་དགོས་རེད་བ། འདི་ཡིན་དུས་ཙང་ནས་སྨོན་ལམ་གྱི་རྒྱལ་པོ་འདི་དག་མཆོག་གི་གཙོ་བོ་ཟེར་དུས་མཆོག་གི་གཙོ་བོར་གྱུར་པ། ད་འདི་གོ་རིམ་འདི་བསྣོལ་བཞག་ན་ཡག་པོ་རེད། མཆོག་གི་གཙོ་བོར་གྱུར་པའི་སྨོན་ལམ་གྱི་རྒྱལ་པོ་འདི་དག་ལ་བརྟེན་ནས་ཟེར་དུས། མི་འདི་དུ་གཞུང་འདི་འདོན་པ་དང་ཟེར་དུས་མཆོག་གི་གཙོ་བོར་གྱུར་པ་སྨོན་ལམ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དང་གཙོ་བོར་གྱུར་པའི་བཟང་སྤྱོད་སྨོན་ལམ། སྨོན་ལམ་གྱི་རྒྱལ་པོ་བཟང་སྤྱོད་སྨོན་ལམ་འདི་དག་ནི་ག་རེ་བྱེད་དགོས་ཟེར་ན། ངག་གི་ལམ་ནས་ཕར་འདོན་པ་དང་སེམས་ཀྱི་ནང་ལ་བསམ་བློ་བཏང་བ་སེམས་པ་དང་གཞན་ལ་ཡང་མར་འཆད་པ་སྟོན་པ་བཤད་པ་ལ་སོགས་པའི་སྒོ་ནས། མདོར་ན་སྨོན་ལམ་གྱི་རྒྱལ་པོ་མཆོག་ཏུ་གྱུར་པ་གཙོ་བོར་གྱུར་པའི་སྨོན་ལམ་གྱི་རྒྱལ་པོ་བཟང་སྤྱོད་སྨོན་ལམ་འདི་ལ་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་ཟེར། སྒོ་ནས་ཨ་ནི་མཐའ་ཡས་པའི་འགྲོ་བ་ཀུན་ལ་ཕན་པར་བྱེད་ཅིང་། དེའི་སྒོ་ནས་ངས་མཐའ་ཡས་པའི་འགྲོ་བ་ཀུན་ལ་ཕན་པ་རྒྱ་ཆེན་པོ་ཞིག་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། མདོར་བསྡུས་ན་ག་རེ། སྨོན་ལམ་གྱི་མཆོག་ཏུ་གྱུར་པ་སྨོན་ལམ་གྱི་གཙོ་བོར་གྱུར་པའི་སྨོན་ལམ་གྱི་རྒྱལ་པོ་བཟང་སྤྱོད་སྨོན་ལམ་འདི་དག་ལ་བརྟེན་ནས་མཐའ་ཡས་པའི་འགྲོ་བ་ཀུན་ལ་ངས་ཕན་ཐོགས་རྒྱ་ཆེན་པོ་ཞིག་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། འོ་དེ་ད་འདི་ད་གི་གོང་གི་རྗེ་བཙུན་ཏཱ་ར་ནཱ་ཐ་གི་འགྲེལ་བཤད་རྒྱབ་སྟངས་དང་། ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེ་གི་འགྲེལ་བཤད་རྒྱབ་སྟངས་གཉིས་པོ་དེ་ཅུང་ཟད་མ་འདྲ་བ་ཆགས་སོང་། ཅུང་ཟད་རྦད་ཁོ་རང་གོ་བ་ལེན་སྟངས་ཁོ་རང་ཁ་ཁ་ཅིག་སླེབས་སོང་བ། དེ་མཆོག་གི་གཙོ་ཟེར་ཡ་དེ་གི་ཐོག་ནས་ཁ་ཁ་སླེབས་ཡོད་རེད་ལ། དེ་ག་ནང་བཞིན་ཚིག་དང་པོ་དེ་དང་ཚིག་གཉིས་པ་དེ། ཚིག་རྐང་དང་པོ་དང་གཉིས་པ་གཉིས་མཚམས་སྦྱོར་བྱེད་སྟངས་ཡང་ཁ་ཁ་ཆགས་འགྲོ། ད་གི་གོང་དུ་ག་རེ། སྨོན་ལམ་གྱི་རྒྱལ་པོ་འདི་དག་ལ་བརྟེན་ནས་མཆོག་གི་གཙོ་བོ་སངས་རྒྱས་སུ་འགྲུབ་ཅིང་། སངས་རྒྱས་སུ་འགྲུབ་པའི་སྒོ་ནས་མཐའ་ཡས་པའི་འགྲོ་བ་ཀུན་ལ་ངས་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱབ་རེད་བ། ད་ལྟ་ག་རེ། མཆོག་གི་གཙོ་བོར་གྱུར་པའི་སྨོན་ལམ་གྱི་རྒྱལ་པོ་འདི་དག་ལ་ནི་ངས་ཐོས་པ་དང་བསམ་པ་དང་སྒོམ་པ་དང་གཞན་ལ་ཡང་འཆད་པ་དང་རང་གིས་ཡང་ཉན་པ་ལ་སོགས་པ་དེ་ལ་བརྟེན་ནས་མཐའ་ཡས་པའི་འགྲོ་བ་ཀུན་ལ་ངས་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། དེ་ནང་བཞིན་ང་རང་ཚོ་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་སྨོན་ལམ་ཆེན་པོ་འདི་ཚོགས་ཡོང་དུས་སྐབས་སུ་ཡིན་ན་ཡང་འཛམ་གླིང་ཞི་བདེའི་ཆེད་དུ་ང་ཚོ་སྨོན་ལམ་ཚོགས་ཀྱི་ཡོད་ཟེར་སྐད་ཆ་བཤད་ཀྱི་རེད། འོ་དེའི་སྐབས་སུ་ཡིན་ན་ཡང་ངས་ད་ལྟ་བཟང་སྤྱོད་སྨོན་ལམ། སྨོན་ལམ་ཆེན་མོ་ད་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ལ་སོགས་པ། ད་ཆོས་ལུགས་རིས་སུ་མ་ཆད་པའི་སྨོན་ལམ་ཆེན་མོ་འདི་ཚོ་ཚོགས་ཡོང་དུས་སྨོན་ལམ་ཆེན་མོ་འདི་ཚོགས་ནས་བཟང་སྤྱོད་སྨོན་ལམ་འདི་འདོན་པ་ལ་བརྟེན་ནས་མཐའ་ཡས་པའི་འགྲོ་བ་ཀུན་ལ་ངས་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་པ་ཤོག་ཟེར། སྨོན་ལམ་གྱི་མཆོག་ཏུ་གྱུར་པ་གཙོ་བོར་གྱུར་པ་བཟང་སྤྱོད་སྨོན་ལམ་འདི་འདོན་པ་ལ་བརྟེན་ནས་ངས་མཐའ་ཡས་པའི་གི་འགྲོ་བ་ཀུན་ལ་ཨ་ནི་ཞི་བདེ་ཡོང་བ་ཤོག་འཛམ་བུ་གླིང་འདིའི་ནང་ལ་ཞི་བདེ་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ། ད་དེ་དོན་དག་གཅིག་པ་སླེབས་སོང་ཨ། འོ་འདུག་བྱས་ནས་གོ་བ་ལེན་དགོས་རེད་གསུངས། འོ་འདུག་བྱས་ནས་ད་དེ་གོ་བ་ལེན་སྟངས་རྣམ་པ་གཉིས་ཡོད་རེད། ད་གཉིས། ད་ལྟ་ཡོངས་གྲགས་ཐོག་གི་ད་རྩ་བ་གི་དབང་དུ་བཏང་ན་སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ་བོ་ཟེར་དེ་རྩ་བ་དེ་ཁྱབ་ཆེན་པོ་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་རྩ་བ་དེ་རང་གི་དབང་དུ་བཏང་བཞག་ན། ད་དེ་ཅིག་གོ་དཀའ་བོ་འདུག་བ། གོ་སླ་བོ་ཡོད་མ་རེད། གོ་དཀའ་བོ་ཡོད་རེད། དེ་ཡིན་པ་སོང་ཙང་འགྲེལ་བཤད་གཉིས་སླེབས་སོང་རེད་བ། མཁས་པ་རེ་རེ་གི་གོ་བ་རེ་རེ་ལེན་སོང་རེད། ད་འདི་ལ་ད་ལྟ་ཡོངས་གྲགས་ཀྱི་ཚིག་འདི་སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ་བོ་ཟེར། ཡིན་ན་ཡང་ང་རང་ཚོའི་བཀའ་འགྱུར་ནང་ལ་ཡོད་པའི་གཟུངས་བསྡུས་ནང་ལ་བཞུགས་པའི་ད་བཟང་སྤྱོད་སྨོན་ལམ་ཁོ་རང་ཟུར་དུ་བཏོན་ནས་གཟུངས་བསྡུས་ནང་ལ་ཡོད་བསྡད་པ་འདིའི་ནང་ལ་ག་འདྲ་ཡོད་རེད་ཟེར་ན། སྨོན་ལམ་རྒྱལ་པོ་འདི་མཆོག་གཙོ་དེ་ནི་ཟེར་ནས། ཚིག་འདི་དེ་འདྲས་ཅིག་ཡོད་རེད། ད་སྨོན་ལམ་རྒྱལ་པོ་འདི་མཆོག་གཙོ་དེ་ནི་ཟེར་དུས་དེ་ནི་དེ་ཅིག་གོ་ལས་སླ་རུ་འགྲོ་གི་རེད། དེ་འདྲས་ཅིག་ནས། སྨོན་ལམ་རྒྱལ་པོ་འདི་བྱས་རེད་བ། འདི་མཆོག་ གཙོ་དེས་ནི་ཟེར་འདི་འདྲ་ཡོད་རེད། འདི་དག་མཆོག་གི་གཙོ་བོ་ཟེར་འདི་ཡོད་མ་རེད། འདི་ཚིག་འདི་འདི་འདྲ་རང་མེད་པ་བྱས། སྨོན་ལམ་རྒྱལ་པོ། སྨོན་ལམ་རྒྱལ་པོ་འདི་མཆོག་གཙོ་དེས་ནི་ཟེར། འོ་དེ་འདྲ་ཞིག་རེད། སྨོན་ལམ་རྒྱལ་པོ་འདི་མཆོག་གཙོ་དེས་ནི། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱའི་ཕྱིར། ཀུན་ཏུ་བཟང་པོས་བརྒྱན་པའི་ཆོ་འཕྲུལ་ཏེ། ངན་སོང་རྒྱུད་གསུམ་མ་ལུས་སྟོངས་པར་ཤོག་ད་དེ་ལ་ཡིན་ན་གནས་གསུམ་མ་ཡིན་པ་བྱས། རྒྱུད་གསུམ་མ་ལུས་སྟོངས་པར་ཤོག་ཟེར། ད་དེ་ལ་ད་ཚིག་དེ་ཅིག་མ་འདྲ་བ་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་། ཡིན་ན་ཡང་ད་གཙོ་བོ་དེ་རེད། འོ་དེ་ནི་ད་ང་རང་ཚོ་བཀའ་འགྱུར་ནང་ལ་ཞུས་པའི་གཟུངས་བསྡུས། འདིའི་ནང་གི་ཚིག་གི་དབང་དུ། གཟུངས་བསྡུས་ནང་ལ་ཡོད་པའི་བཟང་སྤྱོད་སྨོན་ལམ་ཚིག་གི་དབང་དུ་བཏང་ན་དེ་འདྲའི་བརྗོད། ད་འདིའི་དབང་དུ་བཏང་བཞག་ན་ད་ལྟ་གོང་དུ་ལྕང་སྐྱ་རོལ་པའི་རྡོ་རྗེ་གི་འགྲེལ་བཤད་རྒྱག་སྟངས་དེ་ཏག་ཏག་དེ་དེ་གི་རེད། དེ་འདུག་བ། སྨོན་ལམ་རྒྱལ་པོ་འདི་མཆོག་གཙོ་དེས་ནི། སྨོན་ལམ་གྱི་རྒྱལ་པོ། ཨ་ནི་འདི་ག་རེ་མཆོག་ཏུ་གྱུར་པ་རེད། གཙོ་བོར་གྱུར་པ་རེད་བ། དེ་ཡིན་དུས་ཙང་སྨོན་ལམ་ཐམས་ཅད་ཀྱི་ནང་གི་མཆོག་ཏུ་གྱུར་པ་དང་གཙོ་བོར་གྱུར་པའི་བཟང་སྤྱོད་སྨོན་ལམ་འདི་དེས་ནི། གཙོ་བོར་གྱུར་པའི་བཟང་སྤྱོད་སྨོན་ལམ་དེས་ནི། དེ་ཡི་སྒོ་ནས་ཨ་ནི་ངས་ག་རེ་བྱེད་ཐུབ་པ་ཤོག་ཟེར་ན། མཐའ་ཡས་པའི་འགྲོ་བ་ཀུན་ལ་ཕན་པ་རྒྱ་ཆེན་པོ་བྱེད་ཐུབ་པ་ཤོག་ཕན་ཐོགས་རྒྱ་ཆེན་པོ་ཞིག་སྒྲུབ་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་བ། འདི་ཡིན་དུས་ཙང་ནི་འདི་རྩ་བ་དེ་བྱས་ན་ད་གོ་ལས་སླ་བོ་རེད། རྙོག་དྲ་ཡོད་མ་རེད། དེ་ཡིན་དུས་ལྕང་སྐྱ་རོལ་པའི་རྡོ་རྗེ་གི་འགྲེལ་བཤད་རྒྱག་སྟངས་ནང་བཞིན་བྱས་ནས་ཡག་པོ་ཡོད་རེད། འོ་འདུག་བྱས་ནས། ད་འདི་མ་ཡིན་པ་བྱས། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ་བོ་འདི་ཡིན་པ་ཡིན་ན། ད་གཉིས་ཀ་ལྟར་དུ་འགྲེལ་བཤད་རྒྱག་ན་འགྲིག་གི་ཡོད་རེད། ད་རྗེ་བཙུན་ཏཱ་ར་ནཱ་ཐ་དང་ལོ་ཆེན་དྷརྨ་ཤྲཱི་གི་འགྲེལ་བཤད་རྒྱག་སྟངས་ནང་བཞིན་གོ་བ་ཡང་ལེན་ཡ་ཡོད་རེད། ལྕང་སྐྱ་རོལ་པའི་རྡོ་རྗེ་གི་འགྲེལ་བཤད་རྒྱག་སྟངས་ནང་བཞིན་ཡང་གོ་བ་ལེན་ཡ་ཡོད་རེད། དེ་ལྟ་བུ་བྱས་ན་གཉིས་ཀ་གོ་བ་ལེན་ཡ་ཡོད་རེད། ད་ཐོག་ཁ་དེ་ལྟར་དུ་བྱས་པ་ཡིན་ན། ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེ་གི་འགྲེལ་བཤད་རྒྱག་སྟངས་ནང་བཞིན་མ་གཏོགས། རྗེ་བཙུན་ཏཱ་ར་ནཱ་ཐ་གི་འགྲེལ་བཤད་རྒྱག་སྟངས་དང་ལོ་ཆེན་དྷརྨ་ཤྲཱིའི་འགྲེལ་བཤད་རྒྱག་སྟངས་དེ་ཐོག་ཁ་དེ་ལ་གོ་བ་ལེན་ལོག་གི་མ་རེད། འོ་འདུག་བྱས་ནས་ད་རྣམ་པ་གཉིས་ཡོད་རེད། ད་དེ་འདྲ་ཡོད་པ་དེ་ཁྱེད་རྣམ་པ་མཁྱེན་པའི་ཐོག་ནས། སོ་སོ་གི་བློ་ལ་ག་རེ་བབས་པ་འདུག་སེམས་ཀྱི་སྤྱོད་པ་དང་ག་རེ་མཐུན་གྱི་འདུག་ག་རེ་སྨོན་ལམ་རྒྱག་ན་སོ་སོ་ལ་བདེ་ཡག་འདུག་དེ་སྨོན་ལམ་རྒྱག་ཤེས་ན་འགྲིག་གི་ཡོད་རེད། ད་ཅིག་ཧ་ཅང་ཧ་ཅང་གི་འགལ་བ་ཆེན་པོ་དེ་འདྲ་གང་ཡང་མི་འདུག་བ། འོ་འདུག་བྱས་ནས། འོ་ད་དེ་ངེས་པར་དུ་མཁྱེན་པ་བྱེད། ད་དེའི་རྗེས་སུ། ཀུན་ཏུ་བཟང་པོས་བརྒྱན་པའི་གཞུང་བསྒྲུབས་ཏེ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག་ཟེར་ནས། ད་དེ་ལ་ཡང་། དང་པོ་དེ་ལ་ཀུན་ཏུ་བཟང་པོས་བརྒྱན་པའི་གཞུང་ཟེར་དེ་རེད། ད་ཀུན་ཏུ་བཟང་པོས་བརྒྱན་པའི་གཞུང་ཟེར་དུས་ད་དེ་ག་བ་ལ་གོ་དགོས་རེད་ཟེར་ན། ད་ལྟ་དེ་འདུག་བ། ཀུན་ཏུ་བཟང་པོས་བརྒྱན་པའི་གཞུང་ཟེར་དེ། ད་དོན་དག་རྡོག་རྡོག་དེ་ག་བ་ལ་མཛུབ་གུ་བཙུགས་ཟེར་ན། བཟང་སྤྱོད་སྨོན་ལམ་དེ་ལ་གོ་དགོས་རེད། འོ་དེ། ད་དེ་འདྲ་བཞིན་དང་པོ་ཁོ་རང་ལབ་བཞག་ན་དེ་ཡག་པོ་འདུག་བ། དེ་འདུག་བཟང་སྤྱོད་སྨོན་ལམ་དེ་ག་རང་ལ་ག་རེ་ལབ་དགོས་རེད་ཟེར་ན། ཀུན་ཏུ་བཟང་པོས་བརྒྱན་པའི་གཞུང་ཟེར། ད་བཟང་སྤྱོད་སྨོན་ལམ་དེ་ག་རེ་ཟེར་ན་གཞུང་རེད། འདི་གཞུང་ཟེར་དེ་ག་བ་ལ་གོ་དགོས་རེད་ཟེར་ན། ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་སྟངས་ནང་བཞིན་བྱས། དབུ་མའི་གཞུང་། ཚད་མའི་གཞུང་། མངོན་པའི་གཞུང་། སྒྲ་རིག་པའི་གི་གཞུང་། སྙན་ངག་གི་གཞུང་། རྩིས་ཀྱི་གཞུང་། སྨན་གྱི་གཞུང་། རྩིས་གཞུང་། སྨན་གཞུང་ཟེར། ད་ང་ཚོ་གཞུང་བཤད་བསྡད་ཆོག་ར། བསྟན་བཅོས་ལ་གཞུང་ལབ་བསྡད་ཆོག་དེ་གཞུང་དེ་ལ་གོ་དགོས་རེད། ད་དེ་ཏག་ཏག་རེད་བ། བཟང་སྤྱོད་སྨོན་ལམ་དེ་ཡང་ག་རེ་ཆགས་ཏེ་གཞུང་ཆགས། གཞུང་བཟང་ཡིད་བཞིན་གྱི་ནོར་བུ་ལྟ་བུ་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་དཔའི་གི་གཞུང་ལུགས་ཆགས་བསྡད་ཡོད་རེད་བ། ད་གཞུང་འདི་གི་བརྗོད་བྱ་ག་རེ། དཔེར་ན་དབུ་མའི་གི་གཞུང་གི་བརྗོད་བྱ་དབུ་མ་རེད་བ། དེ་ནི་ཚད་མའི་གཞུང་གི་བརྗོད་བྱ་ཚད་མ་རེད། རྩིས་ཀྱི་གཞུང་གི་བརྗོད་བྱ་རྩིས་རེད། སྨན་གྱི་གཞུང་གི་བརྗོད་བྱ་སྨན་གཞུང་གི་བརྗོད་བྱ་སྨན་བསྟན་གྱི་ཡོད་རེད་བ། འོ་དེ་ཡིན་དུས་ཙང་ནི། ད་འདི་བསྟན་བཅོས་འདི་གི་གཞུང་། བསྟན་བཅོས་ལ་གཞུང་ཟེར་བའི་སྐབས་འདི་རེད། འདི་བརྗོད་བྱ་དེ་འདྲ་ཆགས། ད་བཟང་སྤྱོད་སྨོན་ལམ་ཁོ་རང་གི་འདི་གཞུང་འདི་གི། བཟང་སྤྱོད་སྨོན་ལམ་གཞུང་འདི་གི། ད་ལྟ་སྐབས་སུ་བབས་པའི་གཞུང་འདི་གི་བརྗོད་བྱ་ག་རེ་ཟེར་ན་བཟང་སྤྱོད་སྨོན་ལམ་ཆགས་བསྡད་ཡོད་རེད་བ། ད་བརྗོད་བྱ་ད་ལྟ་འདི་ནས་བཤད་སྟངས་འདི་ག་འདྲ་བཤད་བསྡད་རེད་ཟེར་ན། བརྗོད་བྱ་ག་རེ་ཆགས་བསྡད་རེད་ཟེར་ན་ཀུན་ཏུ་བཟང་པོ་ཆགས་བསྡད། འོ་འདུག་བྱས་ན་ད་དེའི་འགྲེལ་བཤད་རྒྱབ་སྟངས་རྣམ་པ་གཉིས་ཀྱི་ཐོག་ནས་བརྒྱབ་ན་འགྲིག་གི་རེད། ད་ཀུན་ཏུ་བཟང་པོ་ཆགས་བསྡད། ད་ལྟ་བརྗོད་བྱ་དེ་ག་རེ་ཟེར་ན་ཀུན་ཏུ་བཟང་པོ། ད་ཀུན་ཏུ་བཟང་པོ་ཟེར་དེ། བརྗོད་བྱ་ཀུན་ཏུ་བཟང་པོ་ཡིན་ཟེར་དུས་དེ་ཀུན་ཏུ་བཟང་པོ་དེ་ག་བར་གོ་རེད་ཟེར་ན་བཟང་སྤྱོད་དེ་ལ་གོ་རེད། ད་དེ་བཟང་སྤྱོད་ཟེར་དེ་དེ་འདུག་བ། བཟང་པོ་སྤྱོད་པ་ཟེར་དེ། འོ་དེ་ལ་ཡང་ག་རེ། བཟང་པོ་སྤྱོད་པ་བསྔོས་པ་ཡིས་ཟེར། བཟང་པོ་སྤྱོད་པ་ཟེར། འོ་དེ་བཟང་པོ་སྤྱོད་པ་དེ་ལ་ག་རེ་ལབ་དགོས་རེད། ཀུན་ཏུ་བཟང་པོ་ཟེར། ད་དེ་ཁ་སང་གོང་དུ་ཡང་ནས་ཡང་དུ་ཞུས་ཟིན་པ་རེད་བ། བཟང་པོ་སྤྱོད་པ་ལ་ཀུན་ཏུ་བཟང་པོ་ཡང་ལབ་དགོས་རེད། ག་རེ་བྱས་ནས་ལབ་དགོས་རེད་ཟེར་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་པོ་སྤྱོད་པ། སྤྱོད་པ་བཟང་པོ་དེ། སྒོ་གསུམ་གྱི་སྤྱོད་པ་བཟང་པོ་དེ་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། འདི་ཡིན་པ་སོང་ཙང་ཐོག་མཐའ་བར་གསུམ་ཀུན་ཏུ་བཟང་པོ་ཆགས་བསྡད་ཡོད་རེད་བ། ཐོག་མཐའ་བར་གསུམ་ཀུན་ཏུ་དགེ་བ་ཆགས་བསྡད། ཐོག་མཐའ་བར་གསུམ་ཀུན་ཏུ་བཀྲ་ཤིས་པ་དང་དོན་འགྲུབ་པ་ཆགས་བསྡད། དེ་ཡིན་པ་སོང་ཙང་བཟང་པོ་སྤྱོད་པ་དེ་ལ་ག་རེ་ལབ་དགོས་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་དེ་ལ་ཀུན་ཏུ་བཟང་པོ་ཟེར་ནས། འོ་དེ་འདྲ་བྱས་ནས་གོ་བ་ལེན་དགོས་རེད། ད་ཀུན་ཏུ་བཟང་པོ་ཟེར་ནས། ད་དོན་དག་ལ་སྤྱོད་པ་དེ་ལ་གོ་རེད། སྤྱོད་པ་བཟང་པོ་དེ་ལ་གོ་དགོས་རེད། ད་ཀུན་ཏུ་བཟང་པོ་ཟེར། ད་ཀུན་ཏུ་བཟང་པོས་བརྒྱན་པ་ཟེར་དུས་དེ་འདུག་བ། བརྒྱན་པ་ཟེར་དུས་ག་ལབ་དགོས་རེད། ཀུན་ཏུ་བཟང་པོ་འདི་ཡི་བརྗོད་བྱར་བྱས་པ་ཟེར། གཞུང་འདི་གི་བརྗོད་བྱ་ག་རེ། གཞུང་འདི་ནང་ལ་ག་རེ་བརྒྱན་བཞག་ཡོད་རེད་ཟེར་ན། ཀུན་ཏུ་བཟང་པོ་ཡིས་བརྒྱན་བཞག་ཡོད། ཀུན་ཏུ་བཟང་པོ་དེས་བརྒྱན་བཞག་ཡོད་ཟེར། དེ་བྱེད་སྒྲ་དེ་གི་ད་འདི་གོ། ང་ཚོ་ནམ་རྒྱུན་ནས་བཤད་སྟངས་ཅིག་ཡོད་རེད། འདི་ཡི་བྱེད་སྒྲ་དེ་རེད། ཀུན་ཏུ་བཟང་པོ་དེ་ཡིས་བརྗོད་བྱ་བྱས་ཡོད། གཞུང་འདི་གི་བརྗོད་བྱ་ག་རེ་ཟེར་ན་ཀུན་ཏུ་བཟང་པོ་རེད་ད་ཟེར་བའི་དོན་དག་རེད། བརྒྱན་ཟེར་དུས་བརྗོད་བྱ། ད་ལྟ་སྐབས་སུ་བབ་པ་ག་རེ། གཞུང་གི་བརྗོད་བྱ་དེ། གཞུང་གི་བསྟན་བྱ་དེ། གཞུང་ནང་ལ་ག་རེ་བསྟན་གྱི་ཡོད་རེད། ག་རེ་བཤད་ཀྱི་ཡོད་རེད། ང་རང་ཚོ་ལ་ག་རེ་གསུངས་བསྡད་ཀྱི་ཡོད་རེད་ཟེར་ན། ཀུན་ཏུ་བཟང་པོ་དེ་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཀུན་ཏུ་བཟང་པོས་བརྒྱན་ཟེར། གཞུང་འདི་ལ་ག་རེ་བརྒྱན་བསྡད་ཡོད་རེད་ཟེར་ན། ཀུན་ཏུ་བཟང་པོས་བརྒྱན་བསྡད་ཡོད་རེད། ཀུན་ཏུ་བཟང་པོ་ཟེར་དུས་བཟང་པོ་སྤྱོད་པ་དེ་གིས་བརྒྱན་བསྡད་ཡོད་རེད་གསུངས། དེ་ཡིན་པ་སོང་ཏག་ཏག་རེད་བ། དེ་ད་ལྟ་སྐབས་སུ་བབ་པའི་གཞུང་བཟང་ཡིད་བཞིན་གྱི་ནོར་བུ་ལྟ་བུ་དེ་གི་བརྗོད་བྱ་ག་རེ་ཟེར་ན་བཟང་པོ་སྤྱོད་པ། ཀུན་ཏུ་བཟང་པོ་དེ་ཆགས་བསྡད་ཡོད་རེད་བ། འོ་འདུག་བྱས་ནས། ད་བརྒྱན་པ་ཟེར་དུས་ད་དུང་གོ་བ་ཡག་པོ་ལེན་ཐུབ་ཀྱི་མི་འདུག་ན། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་བསྟོད་པ་བཞིན་དུ་རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན་ཟེར་གྱི་འདུག་བ། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན་ཟེར་དུས་སྤྱན་རས་གཟིགས་ཀྱི་དབུ་ལ་ག་རེ་གིས་བརྒྱན་ཡོད་རེད་ཟེར་ན། རྫོགས་པའི་སངས་རྒྱས་ཀྱིས་བརྒྱན་ཡོད། རྫོགས་པའི་སངས་རྒྱས་སུ་ཟེར་ན་རྫོགས་པའི་སངས་རྒྱས་འོད་དཔག་མེད་སྣང་བ་མཐའ་ཡས་ཀྱིས་བརྒྱན་ཡོད་ཟེར། འོ་དེ་འདྲ་ཅིག་ནི་ཤེས་དགོས་རེད་བ། དེ་དོན་དག་ལ་བརྒྱན་ཟེར་དུས་ད་དམིགས་བསལ་གྱི་ང་ཚོ་ཕར་སྦྱར་བཞག་ཡ་ཅིག་ལ་གོ་ཡ་གལ་ཡོད་མ་རེད། དེ་སྙན་ངག་གི་ལབ་སྟངས་ཅིག་རེད། དོན་དག་ལ་ཁོང་གི་དབུ་ལ་སངས་རྒྱས་འོད་དཔག་མེད་བཞུགས་ཡོད་ཟེར་བའི་དོན་དག་རེད། དབུ་ལ་སངས་རྒྱས་འོད་དཔག་མེད་ཡོད་ཟེར་བའི་དོན་དག་ཅིག་ལ་དེ་རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན་ཟེར་ནས་སྙན་ངག་གི་ལབ་སྟངས་ཐོག་ནས་ལབ་བཞག་རེད་བ། འོ་འདུག་བྱས་ནས་ད་སངས་རྒྱས་འཕགས་པ་སྤྱན་རས་གཟིགས་ཀྱི་དབུ་ལ་ད་སངས་རྒྱས་འོད་དཔག་མེད་ཡོད་དེ་རེད་བ། འོ་འདུག་བྱས་ནས་ད་ང་རང་ཚོ་ནམ་རྒྱུན་ནས་ལྟ་དུས་སྐབས་སུ་ཡིན་ན་ཡང་ཕྱི་རོལ་མུ་སྟེགས་པའི་གི་ད་ལྷ་དབང་ཕྱུག་དང་ནང་པ་སངས་རྒྱས་པའི་གི་སྤྱན་རས་གཟིགས་གཉིས་དེ་འདྲ་པོ་འདྲ་པོ། ད་ཁོ་གཉིས་མང་པོ་རང་རྒྱུད་པ་དང་སྤྲུལ་པ་དེ་འདྲ་ཅི་རིགས་པ་མང་པོ་ཡོད་དུས་ཙ་ནས་ད་གཙོ་བོ་ལྟ་ཡོང་དུས་དབུ་ལ་སངས་རྒྱས་འོད་དཔག་མེད་བཞུགས་འདུག་དང་མི་འདུག་དེ་ལ་ལྟ་དགོས་རེད་བ། འོ་དེ་དབུ་ལ་སངས་རྒྱས་འོད་དཔག་མེད་བཞུགས་བསྡད་ན་ད་དེ་སྤྱན་རས་གཟིགས་ཟེར་དགོས་རེད་བ། འོ་དེ་ནང་བཞིན་ད་ད་ལྟ་སྐབས་སུ་བབ་པ་ཡང་ད་ག་རེ་ཀུན་ཏུ་བཟང་པོས་བརྒྱན་པའི་གཞུང་ཟེར་དུས་ཀུན་ཏུ་བཟང་པོ་ཡོད་པའི་གཞུང་ཟེར་བའི་དོན་དག་རེད། ཀུན་ཏུ་བཟང་པོ་བཞུགས་ཡོད་པའི་གཞུང་། ད་གཞུང་དེའི་ནང་ལ་བཟང་སྤྱོད་སྨོན་ལམ་ཤོ་ལོ་ཀ་63་མ་རེད། ད་ལྟ་63་ར། 62་པ་ཡན་ཆད་ད་ཤོ་ལོ་ཀ་62་དེའི་ནང་ལ་ག་རེ་བཞུགས་ཡོད་རེད་ཟེར་ན། ཀུན་ཏུ་བཟང་པོ་བཞུགས་ཡོད་རེད་ཟེར། ད་འདི་གོ་དགོས་རེད། ཀུན་ཏུ་བཟང་པོ་བཞུགས་ཡོད་རེད་ཟེར་དུས་ཡང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་བཞུགས་ཟེར་ནས་གོ་ཡ་མ་རེད། དེ་ག་ནང་བཞིན་ཆོས་སྐུ་ཀུན་ཏུ་བཟང་པོ་བཞུགས་རེད་ཟེར་བའི་སྐད་ཆ་མ་རེད། ཀུན་ཏུ་བཟང་པོ་སུ་བཞུགས་ཡོད་རེད་ཟེར་དུས་བཟང་པོ་སྤྱོད་པ་དེ་བཞུགས་ཡོད་རེད་ཟེར། དེ་བཟང་པོ་སྤྱོད་པ། བཟང་པོ་སྤྱོད་པ། སྤྱོད་པ་བཟང་པོ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་དེ་གཞུང་འདིའི་ནང་ལ་བཞུགས་ཡོད་རེད་ད་ཟེར་ནས། ང་རང་ཚོ་ནམ་རྒྱུན་ནས་དཔེ་ཆ་དེ་ཚོའི་མགོ་ལ་ཡིན་ན་ཡང་། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཞེས་བྱ་བ་བཞུགས་སོ་ཟེར་གྱི་འདུག་དེ་ག་ནང་བཞིན་བྱས་ནས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ་བཞུགས་སོ་ཟེར། བཞུགས་སོ། དཔེ་ཆ་དེའི་ནང་ལ་ཡོད་ཟེར་བའི་དོན་དག་རེད། དཔེ་ཆ་དེའི་ནང་ལ་ག་རེ་ཡོད་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཡོད་ད། དཔེ་ཆ་དེའི་ནང་ལ་ག་རེ་ཡོད་ཟེར་ན། དབུ་མ་ལ་འཇུག་པ་དེ་ཡོད་ད་ཟེར། འདི་དེ་བཞུགས་སོ་བཞུགས་སོ་བཞུགས་སོ་ཡོད་པ། འོ་དེ་ནང་བཞིན་གོ་དགོས་རེད། དེ་དུས་ཙ་ནས་འདི་གཞུང་དེའི་ནང་ལ་ག་རེ་བཞུགས་ཡོད་རེད་ཟེར་ན། ཀུན་ཏུ་བཟང་པོ་དེ་བཞུགས་ཡོད་རེད་ཟེར། ཀུན་ཏུ་བཟང་པོས་བརྒྱན་ཟེར་དུས་ཀུན་ཏུ་བཟང་པོ་བཞུགས་ཡོད་ཟེར། ཀུན་ཏུ་བཟང་པོ་ཡོད་ཟེར་བའི་དོན་དག་རེད། དཔེར་ན་རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན་ཟེར་དུས་རྫོགས་པའི་སངས་རྒྱས་འོད་དཔག་མེད་དེ་སྤྱན་རས་གཟིགས་ཀྱི་དབུ་ལ་ཡོད་རེད། བཞུགས་ཡོད་རེད་ཟེར་ནས་གོ་དགོས་རེད་བ། བརྒྱན་ཟེར་དུས་འོ་དེ་ནང་བཞིན་བྱས་ནས། སྤྱིར་བཏང་དེ་རྒྱན་ཟེར་དུས་རྒྱན་ཆ་བརྒྱན་པའི་དོན་དག་རེད་བ། ང་རང་ཚོ་དཔེར་ན་ལུས་ལ་རྒྱན་ཆ་བརྒྱན། རྒྱན་ཆ་བཏགས་བཞག་ན་ལུས་ལ་རྒྱན་ཆ་ཡོད་པ་ཆགས་འགྲོ་གི་རེད་བ། འོ་དེ་ནང་བཞིན་ཞིག་བྱེད་དགོས། དེ་ཡིན་པ་སོང་ཙང་ད་འདི་སྙན་ངག་གི་ཐོག་ནས་ཞུས་བཞག་རེད་བ། དེ་ཡིན་པ་སོང་ཙང་ཡང་ང་ཚོ་རྒྱན་ཆ་བརྒྱན་པ་ནང་བཞིན་ཕར་སྦྱར་བཞག་པའི་སྐད་ཆ་མ་རེད། དེ་ཡིན་ཙང་བཞུགས་ཡོད་པའི་དོན་དག་རེད། ཀུན་ཏུ་བཟང་པོ། བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་འདི་ཚོ་ཆ་ཚང་ཡང་གཞུང་འདི་གི་ནང་ལ་བཞུགས་ཡོད་རེད། བཞུགས་ཡོད་རེད་ཟེར་དུས་གཞུང་འདིའི་ནང་ལ་བསྟན་པའི་དོན་དག་རེད་བ། གཞུང་འདི་གི་ནང་ལ་བརྗོད་ཀྱི་ཡོད་པ་དང་ང་རང་ཚོ་ལ་སྟོན་གྱི་ཡོད་པའི་དོན་དག་འདི་ལ་གོ་དགོས་རེད་བ། དེ་ཡིན་དུས་ཙང་ཀུན་ཏུ་བཟང་པོས་བརྒྱན་པའི་གཞུང་ཟེར། ད་ཚིག་རེ་རེ་བཞིན་དུ་འགྲེལ་བཤད་རྒྱག་ན་འོ་དེ་འདྲའི་ཅིག་གོ་དགོས་རེད་ད། དེ་འདྲ་བྱས་ནས་ཡང་ཚིག་རེ་རེ་བཞིན་དུ་གོ་བ་ཡག་པོ་ལེན་མ་ཐུབ་ན་ཡང་འགྲིག་གི་མི་འདུག་ཨ། འོ་འདུག་བྱས་ནས་ད་ད་ལྟ་ངས་ཞུ་ཡ་དེ། ད་ལྟ། ད་ཡ་དང་པོ་དེ་འོ་དེ་འདྲས་བྱས་ནས་ད་དེ་འདྲས་ཞུས་པ་ཡིན་ན་ད་ཁྱེད་རྣམ་པ་གསལ་པོ་གསལ་རྐྱང་ཆགས་འགྲོ་འདུག་ཨ། ད་འདི་ལ་ཡང་། ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེ་གི་འགྲེལ་པ་ནང་ལ་ཀུན་ཏུ་བཟང་པོའི་གི་སྤྱོད་པས་ཡོངས་སུ་བརྒྱན་པའི་གཞུང་སྟེ་གསུངས་རེད། འདི་ཙ་ནི་ཀུན་ཏུ་བཟང་པོ་ཟེར་དེ་ག་བ་ལ་གོ། ཀུན་ཏུ་བཟང་པོའི་གི་སྤྱོད་པས་ཡོངས་སུ་བརྒྱན་པ་ཟེར། དེ་འདི་ཀུན་ཏུ་བཟང་པོ་དེ་ཀུན་ཏུ་བཟང་པོའི་སྤྱོད་པ་ལ་གོ་དགོས་རེད། ད་བཟང་པོ་སྤྱོད་པ་དེ་ལ་གོ་དགོས་རེད་ཟེར། ད་གཙང་མ་གཙང་རྐྱང་བྱས་ནས་ཁོང་དེ་འདྲའི་ངོས་འཛིན་གནང་བཞག་ཡོད་རེད། དེ་ནས་ད་ལོ་ཆེན་དྷརྨ་ཤྲཱི་གིས་མར་གསུངས་ཡོང་དུས། འཕགས་པ་ཀུན་ཏུ་བཟང་པོས་དེ་བཞིན་གཤེགས་པ་སྲས་དང་བཅས་པའི་གི་སྤྱོད་པ་རབ་འབྱམས་མཛད་བྱེད་ཟབ་ཅིང་རྒྱ་ཆེ་བའི་ཚིག་དང་དོན་གྱིས་བརྒྱན་པའི་སྨོན་ལམ་གྱི་མདོ་ཆེན་པོ་གསུངས་པའི་གཞུང་འདི་ལས་ཇི་སྐད་འབྱུང་བ་དེ་ཁོ་ན་བཞིན་དུ་འགྲུབ་པར་འགྱུར་ཏེ་གསུངས། འོ་དེ་ཡིན་དུས་ཙ་ནས་ད་ཁོང་གིས་ཡང་དོན་དག་ལ་གཅིག་པ་གཅིག་རྐྱང་གསུངས་རེད། འཕགས་པ་ཀུན་ཏུ་བཟང་པོས་མར་གསུངས་བཞག་ཡོད་རེད་བ། ག་རེ་གསུངས་རེད་ཟེར་ན། དེ་བཞིན་གཤེགས་པ་སྲས་དང་བཅས་པའི་གི་སྤྱོད་པ་བཟང་པོ་དེ་གསུང་གི་རེད། སྤྱོད་པ་བཟང་པོ་རབ་འབྱམས་མཐའ་ཡས་པ་དེ། དེ་ལྟ་བུ་དེ་སྤྱོད་པ་བཟང་པོ་དེ་མཛད་པར་བྱེད་པ་ཟེར་ན་འདྲ། སྤྱོད་པ་བཟང་པོ་དེ་མར་སྟོན་པར་བྱེད་པ། བརྗོད་པར་བྱེད་པ། དེ་ཡང་ག་རེ་གི་ལམ་ནས་བརྗོད་པར་བྱེད། ཟབ་ཅིང་རྒྱ་ཆེ་བའི་ཚིག་དང་དོན་གྱི་སྒོ་ནས་ཨ་ནི་བརྗོད་པར་བྱེད་པ་ཡིན་པ་སོང་ཙང་། ཟབ་ཅིང་རྒྱ་ཆེ་བའི་ཚིག་དང་དོན་གྱིས་བརྒྱན་པའི་སྨོན་ལམ་གྱི་མདོ་ཆེན་པོ་གསུངས་པའི་གཞུང་འདི་ཟེར། ད་དེ་སྨོན་ལམ་གྱི་མདོ་ཆེན་པོ་གསུངས་པའི་གཞུང་འདི་ཟེར། འོ་དེ་འདྲས་གསུངས་བཞག་འདུག་བ། དོན་དག་ལ་ད་ལྟ་ངས་གོང་དུ་འགྲེལ་བཤད་ཞུས་པ་ནང་བཞིན་བྱས་ནས། ཀུན་ཏུ་བཟང་པོ་ཟེར་ཡ་དེ་བཟང་པོ་སྤྱོད་པའི་གི་བཟང་པོ་གི་སྤྱོད་པ་དེ་ག་རང་ལ་གོ་དགོས་རེད་གསུངས། ད་དེ་ལ་ཁོང་གིས་ཀུན་ཏུ་བཟང་པོས། འཕགས་པ་ཀུན་ཏུ་བཟང་པོས་ཟེར་ནས། ད་དེ་ལ་ཡང་འཕགས་པ་ཀུན་ཏུ་བཟང་པོ་ལ་སྦྱར་ན་ཡང་འགྲིག་གི་རེད་གསུངས་ནས། ད་ད་ལྟ་གོང་དུ་ཞུས་པ་དེ་ཡིན་པ་ཡིན་ན། ཏིས་ང་རང་ཚང་མ་ཡང་གོ་བ་ལེན་པ་ཡིན་ན་ཏིས་རླབས་ཆེན་པོ་འདུག་བ། ཨ་ནི་ལོ་ཆེན་དྷརྨ་ཤྲཱིས་ཡང་འདི་གསུངས་རེད་ལ། ལྕང་སྐྱ་རོལ་པའི་རྡོ་རྗེ་གིས་ཡང་གསུངས་རེད། ད་ལོ་ཆེན་དྷརྨ་ཤྲཱི་གིས་ཡང་ཁོང་གིས་ཡང་ཚིག་ཐེབས་ལ་ག་རེ་གསུངས་རེད་ཟེར་ན། འཕགས་པ་ཀུན་ཏུ་བཟང་པོས་ཟེར། འདི་ཀུན་ཏུ་བཟང་པོས་བརྒྱན་པའི་གཞུང་ཟེར་ན། ད་འདི་གཞུང་འདི། བཟང་སྤྱོད་སྨོན་ལམ་གྱི་གཞུང་འདི་གསུང་བ་པོ་སུ་རེད་ཟེར་ན། གསུང་བ་པོ་དེ་འཕགས་པ་ཀུན་ཏུ་བཟང་པོ་ཆགས་བསྡད་ཡོད་ར། དེ་ཡིན་དུས་ཙ་ནི་ཁོ་ལ་སྦྱར་ན་ཡང་འགྲིག་གི་རེད། ཁོང་ལ་སྦྱར་ན་འགྲིག་འཕགས་པ་ཀུན་ཏུ་བཟང་པོས་ཨ་ནི་གསུངས་བཞག་པ། འཕགས་པ་ཀུན་ཏུ་བཟང་པོས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་པའི་གི་རྣམ་གཞག་དེ་ཚོ་སྨོན་ལམ་གྱི་ཚུལ་དུ་གསུངས་པའི་གཞུང་ཟེར། འོ་དེ་འདྲ་འདི་ཀུན་ཏུ་བཟང་པོ་དེ་འཕགས་པ་ཀུན་ཏུ་བཟང་པོ་ལ་སྦྱར་ན་ཡང་འགྲིག་གི་རེད། ཨ་ནི་དེ་ཀུན་ཏུ་བཟང་པོ་དེ་བཟང་པོ་སྤྱོད་པ་ཁོ་རང་ལ་སྦྱར་ན་ཡང་འགྲིག་གི་རེད། ད་གཉིས་ཀ་ལ་གོ་ཆོག་གི་རེད། དེ་ཚིག་གཅིག་གིས་གཉིས་ཀ་ལ་གོ་ཆོག་ཡ་དེ་འདྲ་ང་རང་ཚོ་སྙན་ངག་སྐབས་སུ་མང་པོ་ཞིག་བཤད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་གོ་ན་ཡང་འགྲིག་གི་ཡོད་རེད་གསུངས། འོ་དེ་ཀུན་ཏུ་བཟང་པོས་བརྒྱན་པའི་གཞུང་ཟེར། ཀུན་ཏུ་བཟང་པོས་ཀྱི་ཨ་ནི་གསུངས་བཞག་པའི་གི་གཞུང་། ཀུན་ཏུ་བཟང་པོས་ཀྱི་དེ་བཞིན་གཤེགས་པ་སྲས་དང་བཅས་པའི་གི་སྤྱོད་པ་བཟང་པོ་ལ་འཇུག་པའི་གི་ཚུལ། སྨོན་ལམ་གྱི་ཚུལ་དུ་གསུངས་པའི་གི་གཞུང་ཟེར་ནས། འོ་དེ་འདྲ་བཞིན་གོ་ན་འགྲིག་གི་ཡོད་རེད་ཟེར། འོ་འདུག་བྱས་ནས་ད་ཀུན་ཏུ་བཟང་པོས་བརྒྱན་པའི་གཞུང་ཟེར་དེ་རེད། ད་ད་ལྟ་ཀུན་ཏུ་བཟང་པོས་བརྒྱན་པའི་གཞུང་ཟེར། ད་འདི་ལ་འགྲེལ་བཤད་རྒྱག་ཡོང་དུས། འོ་དེ་ནི་ད་ནམ་རྒྱུན་ཡོངས་གྲགས་ཐོག་ལ། ཀུན་ཏུ་བཟང་པོས་བརྒྱན་པའི་གཞུང་ཟེར་དེ་ཁྱབ་ཆེ་བ། ད་ཚིག་དེ་མང་ང་ཡོད་རེད་བ། འོ་འདུག་བྱས་ནས་གོ་བ་གནང་དགོས་རེད། ད་འདི་ལ་རྗེ་བཙུན་ཏཱ་ར་ནཱ་ཐའི་འགྲེལ་བཤད་ནང་ལ་ཀུན་ཏུ་བཟང་པོས་བརྒྱན་པའི་གཞུང་གྲུབ་སྟེ་ཟེར་འདི་གཞུང་གི་ཚིག་དེ་བེད་སྤྱོད་བཏང་ཡོད་མ་རེད། ཁོང་གི་འགྲེལ་བཤད་ནང་ལ་ཀུན་ཏུ་བཟང་པོས་བརྒྱན་པའི་ཞིང་གྲུབ་སྟེ་ཟེར་ནས། ཞ་གི་གུ་ཞི་ང་ཞིང་། ནམ་རྒྱུན་ནི་སངས་རྒྱས་ཀྱི་ཞིང་ཁམས་ཟེར་ནས། བདེ་བ་ཅན་གྱི་ཞིང་ཁམས་ཟེར། དག་པའི་ཞིང་ཁམས། མ་དག་པའི་ཞིང་ཁམས་ཟེར། ཞིང་ཟེར་རྒྱུ་བ། འོ་དེ་བེད་སྤྱོད་བཏང་ནས་ཀུན་ཏུ་བཟང་པོས་བརྒྱན་པའི་ཞིང་གྲུབ་སྟེ་ཟེར། འོ་དེ་ཚིག་དེ་བེད་སྤྱོད་བཏང་བྱས་དེ་ག་རང་ལ་འགྲེལ་བཤད་གནང་ཡོད་རེད། ཀུན་ཏུ་བཟང་པོས་བརྒྱན་པའི་གཞུང་གྲུབ་སྟེ་ཟེར་གཞུང་དེ་ལ་འགྲེལ་བཤད་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་ན་ཡང་ལོ་ཆེན་དྷརྨ་ཤྲཱིས་འགྲེལ་བཤད་གནང་ཡོང་དུས་ཀུན་ཏུ་བཟང་པོས་བརྒྱན་པའི་གཞུང་གྲུབ་སྟེ་ཟེར་དེ་ལ་ཡང་གཞུང་དེ་ལ་ཡང་འགྲེལ་བཤད་རྒྱག་ཡོད་རེད། ཡང་ཀུན་ཏུ་བཟང་པོས་བརྒྱན་པའི་ཞིང་གྲུབ་སྟེ་ཟེར་ཞིང་དེ་ལ་ཡང་གཉིས་ཀ་ལ་ཡང་འགྲེལ་བཤད་རྒྱག་ཡོད། འོ་དེ་འདྲའི་ཁྱད་པར་ཡོད་རེད། ད་དེ་ལ་ཡང་ད་ཀུན་ཏུ་བཟང་པོས་བརྒྱན་པའི་གཞུང་གྲུབ་སྟེ་ཟེར་དེ་འགྲེལ་བཤད་ཞུས་གྲུབ་ནས། ད་ཀུན་ཏུ་བཟང་པོས་བརྒྱན་པའི་ཞིང་གྲུབ་སྟེ་ཟེར་ན་ག་རེ་ལབ་དགོས་རེད། ད་དེ་ཡང་འདོན་པ་ཡིན་ན་གོ་བ་ག་འདྲས་ལེན་དགོས་རེད་ཟེར་དུས། རྗེ་བཙུན་ཏཱ་ར་ནཱ་ཐས་ག་འདྲས་གསུངས་འདུག་འདི་འདུག་བ། ཁྱད་པར་དུ་ཕྱོགས་བཅུ་ཡི་ཞིང་ཁམས་མ་ལུས་པའི་ངན་སོང་གི་གནས་རྣམས་མ་ལུས་པར་སྟོངས་པ་དང་། ཕྱོགས་ཐམས་ཅད་ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བརྒྱན་པའི་ཞིང་ཁམས་ཁྱད་པར་ཅན་དུ་འགྲུབ་པས་གྲུབ་པར་གྱུར་ཅིག་པའོ་གསུངས། འདི་ད་དེ་ཞིང་ཁམས་དེ་ག་རེ་ཟེར་ན། ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བརྒྱན་པའི་ཞིང་ཁམས་ཟེར་ནས། འོ་དེ་ལ་གོ། ཀུན་ཏུ་བཟང་པོས་བརྒྱན་པའི་ཞིང་ཁམས་ཟེར་དུས་ཀུན་ཏུ་བཟང་པོ་དེ་ག་བ་ལ་གོ་ཟེར་ན། ཀུན་ཏུ་བཟང་པོའི་གི་སྨོན་ལམ་ལ་གོ་དགོས་རེད། ཀུན་ཏུ་བཟང་པོའི་སྨོན་ལམ་ཟེར་དུས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་ལ་འཇུག་ཚུལ་སྟོན་པའི་སྨོན་ལམ་དེ་ལ་གོ་དགོས་རེད་བ། ཀུན་ཏུ་བཟང་པོའི་སྨོན་ལམ། བཟང་པོ་སྤྱོད་པའི་སྨོན་ལམ་ཟེར་ན་འདྲ། ཀུན་ཏུ་བཟང་པོའི་སྨོན་ལམ་ཟེར་ན་འདྲ། དོན་དག་གཅིག་པ་རེད། འདིའི་གསུང་བ་པོ་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཡིན་པ་སོང་ཙང་། ཡང་ཀུན་ཏུ་བཟང་པོའི་སྨོན་ལམ་ཟེར་ན་ཡང་འགྲིག་གི་རེད། དོན་དག་ག་རེ་ལབ་ན་ཡང་འགྲིག་གི་རེད་ཟེར། ད་གིན་གོང་དུ་ཞུས་ཡོད། འདི་གཅིག་པ་རེད། ད་དེ་ལྟ་བུའི་ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བརྒྱན་པའི་ཞིང་ཁམས་དེ། ཁྱད་པར་ཅན། སེམས་ཅན་མཐའ་ཡས་པའི་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་གྲུབ་ནས། ཨ་ནི་ག་ཚོད་གྲུབ་ནས་འགྲུབ་པར་ཅིག་གྱུར་ཅིག་མདོར་ན་ཞིང་ཁམས་དེ་ལྟ་བུ་ཅིག་ཁོང་ཚོ་ཚང་མ་ཡང་འགྲུབ་ཐུབ་པ་ཤོག་ཟེར་ནས། འོ་སྨོན་ལམ་རྒྱག་དགོས་རེད་གསུངས། འདི་ཡིན་དུས་ཙང་ནི་ད་དེ་ཞིང་ཁམས་ལ་འགྲེལ་བཤད་རྒྱག་ཤག་དེ་ག་ནང་བཞིན་ལོ་ཆེན་དྷརྨ་ཤྲཱིས་ཡང་ཐམས་ཅད་ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བརྒྱན་པའི་ཞིང་ཁམས་ཁྱད་པར་ཅན་དུ་འགྲུབ་པས་གྲུབ་སྟེའམ་གསུངས། འོ་ད་དེ་རྗེ་བཙུན་ཏཱ་ར་ནཱ་ཐ་གི་འགྲེལ་བཤད་རྒྱབ་སྟངས་ནང་བཞིན་གཅིག་པ་རྒྱབ་ཤག་ཀུན་ཏུ་བཟང་པོས་བརྒྱན་པའི་ཞིང་ཁམས་ཅིག་འགྲོ་བ་རྣམས་ཀྱིས་འགྲུབ་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་ཡོད་གསུངས། ཁོང་གིས་ཡང་ན་དཔེ་ཕལ་ཆེར་གཞུང་གྲུབ་སྟེ་ཞེས་པ་ལྟར་ན་འཕགས་པ་ཀུན་ཏུ་བཟང་པོས་ཟེར་ད་གིན་གོང་དུ་ཞུས་གྲུབ་པ། འོ་དེ་ག་རང་ཆགས་དེ། འོ་དེ་ཡིན་དུས་ཙང་ད་དེ་ལ་རྣམ་པ་གཉིས་ཡོད་རེད། ད་གཞུང་གྲུབ་སྟེ་ཞིང་གྲུབ་སྟེ། ད་ཡིན་ན་ཡང་ད་ཅིག་ཡག་ཤོས་དེ་ལ་གཞུང་དེ་ཡག་འདི་ཡོངས་གྲགས་ཐོག་ལ་ཡང་མང་ཆེ་བ་ད་གཞུང་ཟེར་གྱི་ཡོད་རེད་བ། ད་འདི་ཁོ་བེད་སྤྱོད་བཏང་ནས་འདི་ཡང་བྲིས་སྲོལ་ཡོད་རེད། འདི་ཡང་ང་ཚོ་འདོན་སྲོལ་ཡོད་དུས་ཙང་འདི་ཡང་ད་འགལ་བ་ཆེན་པོ་ཡོད་མ་རེད། ག་རེ་ལབ་ན་ཡང་འགྲིག་གི་རེད། ད་ཡིན་ན་ཡང་དེ་འདི་གཉིས་ཀྱི་དབང་དུ་བཏང་ན་ག་རེ་རླབས་ཆེ་བ་དང་ག་རེ་ཡག་ག་ཡོད་རེད་ཟེར་ན། གཞུང་གྲུབ་སྟེ་ཟེར་ཡ་དེ་ཡག་ག་ཡོད་རེད། ད་ག་རེ་ཁོ་མ་དཔེ་ངོ་མ་ནང་ལ་ག་རེ་ཡོད་ཟེར་ན་ང་ཚོས་ལབ་ཐུབ་ཀྱི་མ་རེད། ད་ལོ་ཆེན་བེ་རོ་ཙ་ན་ཁོ་རང་གི་ཕྱག་བྲིས་ངོ་མ་ཅིག་ཡོད་ན་མ་གཏོགས་ང་ཚོ་དཀའ་ལས་ཁག་པོ་བྱེད་ཀྱི་རེད་བ། ཡིན་ན་ཡང་ད་སྐབས་ཐོག་གི་བརྗོད་བྱ་གི་དབང་དུ་བཏང་ན་འདི་ཡག་ག་འདུག་བ། ད་འདི་ད་དང་པོ་དེ་ད་འདི་གཉིས་ཀྱི་འགྲེལ་བཤད་དེ་འདྲའི་ཞུས་ནས། ད་འདི་དང་མ་འབྲེལ་ན་ཡང་ཡག་པོ་ཞེ་དྲག་གོ་ཚོད་འདུག་མ་རེད། ད་གྲུབ་སྟེ་ཟེར། ད་གྲུབ་དགོས་རེད་བ། ད་ག་རེ་གྲུབ་དགོས་རེད་ཟེར་ན། སུས་གྲུབ་ཟེར་ན་མཐའ་ཡས་པའི་འགྲོ་བ་ཀུན་གྱིས། མཐའ་ཡས་པའི་འགྲོ་བ་ཀུན་གྱིས་ག་རེ་གྲུབ་ཐུབ་པ་ཤོག་ཟེར་ན། ཨ་ནི་ཀུན་ཏུ་བཟང་པོས་བརྒྱན་པའི་གི་གཞུང་དེ་གྲུབ་ཐུབ་པ་ཤོག་ཀུན་ཏུ་བཟང་པོས་ཀྱིས་བརྒྱན་པའི་གི་གཞུང་ག་རེ་ཟེར་ན། བཟང་པོ་སྤྱོད་པའི་སྨོན་ལམ་གྱི་གཞུང་དེ། བཟང་པོ་སྤྱོད་པའི་སྨོན་ལམ་གྱི་ནང་ལ་གསུངས་བཞག་པའི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་ཀུན་ཏུ་བཟང་པོ་དེ་ཚོ་ཆ་ཚང་ཡང་མཐའ་ཡས་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱིས་ཨ་ནི་གྲུབ་ཐུབ་པ་ཤོག་འོ་དེ་བྱས་ནས་ད་འདི་གྲུབ་ནས་ཨ་ནི་གྲུབ་པར་གྱུར་ཅིག་ཟེར། འོ་དེ་འདྲ་གསུངས། ད་གྲུབ་ནས་ཟེར་དུས། གྲུབ་ནས་ཟེར་དུས་ད་དེ་ལ་འབད་བརྩོན་བྱས་ནས། བཟང་པོ་གི་སྤྱོད་པ་དེ་ཚོ་ཆ་ཚང་ལ་ཡང་རབ་དབྱེ་16་ནང་ལ་གསུངས་པའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྒོ་གསུམ་གྱི་ལུས་ངག་ཡིད་གསུམ་གྱི་བཟང་པོ་སྤྱོད་པ་དེ་ཚོ་ཆ་ཚང་ལ་འཇུག་བརྩོན། འདི་ལ་འབད་པ་བྱེད། འབད་བརྩོན་བྱས་ནས་ད་འདི་ལ་འགྲུབ་ཡོང་དུས། དེ་འགྲུབ་པ་ལ་བརྟེན་ནས་ཨ་ནི་འབྲས་བུ་དེ་ག་རེ་ཁོ་རང་འགྲུབ་པ་ཤོག་ད་འགྲུབ་ཟེར་དུས་ཀུན་ཏུ་བཟང་པོས་བརྒྱན་པའི་གི་གཞུང་དེ་འགྲུབ་དང་མ་འགྲུབ་ཟེར་དེ་ག་འདྲས་བལྟ་དགོས་རེད། དཔེར་ན་ང་རང་དབུ་མའི་གི་གཞུང་འགྲུབ་མ་འགྲུབ་ཟེར་དུས། དབུ་མའི་གཞུང་ནང་ལ་བསྟན་པའི་གི་བརྗོད་བྱ་དབུ་མ་དེ་ཉིད་རང་གི་རྒྱུད་ལ་སྐྱེས་སོང་བ། དབུ་མ་དེ་ཉིད་རྟོགས་པ། དབུ་མ་དེ་རང་གི་རྒྱུད་ལ་ཡོད་པ་ཞིག་ཆགས་སོང་བ་ཡིན་ན། དེ་ནི་ག་རེ་བྱ་དགོས་རེད། དབུ་མའི་གི་གཞུང་དེ་གྲུབ་ཟེར་དགོས་རེད། དེ་ག་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་པ་སྤྱོད་འཇུག་གི་གཞུང་དེ་ཨ་ནི་སོ་སོ་གི་གྲུབ་དང་མ་གྲུབ་དེ་ག་བ་བལྟ་དགོས་ཟེར་ན། བསམ་པ་བྱང་ཆུབ་ཀྱི་སེམས་དེ་རང་གི་རྒྱུད་ལ་སྐྱེས་དང་མ་སྐྱེས། རང་ལ་ཡོད་དང་མེད། རང་ལ་ལྡན་པ་ཆགས་དང་མ་ཆགས། དེ་ལ་བརྟེན་ནས་ད་སྤྱོད་འཇུག་དེ་གྲུབ་མ་གྲུབ་བལྟ་དགོས་རེད་བ། སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་སྐྱེས་སོང་བ་ཡིན་ན། མ་སྐྱེས་པ་སྐྱེས་པ་དང་སྐྱེས་པ་གོང་ནས་གོང་དུ་འཕེལ་བ་ཅིག་ཆགས་སོང་བ་ཡིན་ན། སྤྱོད་འཇུག་གི་གཞུང་དེ་གྲུབ་ཟེར་དགོས་རེད་བ། འོ་དེ་ནང་བཞིན་བྱས་ད་ལྟ་སྐབས་སུ་བབ་པ་ཡང་བཟང་སྤྱོད་སྨོན་ལམ་ནང་ལ་བཤད་པའི་སྨོན་ལམ་གྱི་རབ་དབྱེ་16་པོ་དེ་ཆ་ཚང་ཡང་སོ་སོ་གི་རྒྱུད་ལ་ལྡན་པ་ཅིག་ཆགས་པ། རང་ལ་ཡོད་པ་ཅིག་ཆགས་པ། དེ་འདྲ་ཅིག་ཆགས་སོང་བ་ཡིན་ན་དེ་ཀུན་ཏུ་བཟང་པོས་བརྒྱན་པའི་གི་གཞུང་དེ་གྲུབ་ཟེར། བཟང་སྤྱོད་སྨོན་ལམ་དེ་གཞུང་དེ་གྲུབ་ཟེར། དོན་དག་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ། རང་གི་ལུས་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་སྒྲུབ་པ། ངག་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་སྒྲུབ་པ། ཡིད་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་སྒྲུབ་པ། རང་གི་སྒོ་གསུམ་དེ་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་དེ་ཡོད་པ་ཅིག་ཆགས་སོང་བ་ཡིན་ན། ལྡན་པ་ཅིག་ཆགས་སོང་བ་ཡིན་ན། དེ་ནི་ག་རེ་ཆགས་རེད། ཀུན་ཏུ་བཟང་པོས་བརྒྱན་པའི་གཞུང་གྲུབ་ཟེར། དེ་ལྟ་བུའི་གི་ཀུན་ཏུ་བཟང་པོའི་གཞུང་དེ་མཐའ་ཡས་པའི་གི་འགྲོ་བ་ཀུན་གྱི་སོ་སོ་གཅིག་པོ་མ་ཡིན་པ། ད་སོ་སོ་ད་ཡིན་པ་རེད་བ། ཀུན་ཏུ་བཟང་པོས་བརྒྱན་པའི་གི་གཞུང་དེ་སྒྲུབ་དགོས་ཀྱི་རེད། སྨོན་ལམ། བཟང་སྤྱོད་སྨོན་ལམ་ནང་ལ་བཤད་བཞག་པ་ནང་བཞིན་དེ་ཕར་དཔེ་ཆ་ནང་ལ་བཞག་བཞག་པ་ནི་གོ་བ་དཔེ་ཐོག་ཏུ་ལུས་ཟེར། གོ་བ་དཔེ་ཐོག་ཏུ་གཅིག་པོ་བཞག་བཞག་ན་འགྲིག་གི་ཡོད་མ་རེད་བ། སོ་སོ་གི་སྒོ་གསུམ་པོ་དེ་ལ་ད་ལྟ་བཟང་སྤྱོད་སྨོན་ལམ་ཚིགས་བཅད་62ནང་ལ་གསུངས་པ་ནང་བཞིན་བྱས་ནས་ཏག་ཏག་ཅིག་རང་གི་ལུས་ངག་ཡིད་གསུམ་ལ་ལྡན་པ་ཅིག་དང་ཡོད་པ་ཅིག་ཆགས། དེ་སོ་སོ་གིས་ཡང་བྱེད་དགོས་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་སོ་སོ་གིས་དེ་འདྲའི་སྒྲུབ་པ་མ་ཟད། མཐའ་ཡས་པའི་འགྲོ་བ་ཀུན་གྱིས་ཀྱང་དེ་ལྟ་བུ་ཅིག་སྒྲུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེ་ལྟ་བུ་བསྒྲུབས་ཏེ་བསྒྲུབས་ནས་ག་རེ་བྱེད་ཀྱི་ཡིན་ཟེར་ན། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག་ད་དེ་ག་རང་རེད་བ། དེ་མཐའ་ཡས་པའི་གི་འགྲོ་བ་ཐམས་ཅད་ཀྱི་ཁོ་རང་མཐའ་ཡས་པའི་གི་འགྲོ་བ་སེམས་ཅན་ཐམས་ཅད་ལ་ཀུན་ཏུ་བཟང་པོའི་གི་གཞུང་དེ་གྲུབ་སོང་བ་ཡིན་ན། ལྡན་སོང་བ་ཡིན་ན། བཟང་པོའི་སྤྱོད་པ་དེ་ཡོད་པ་ཅིག་ཆགས་སོང་བ་ཡིན་ན། དེ་ག་རེ་ཆགས་འགྲོ་རེད། ངན་སོང་གནས་རྣམས་རང་བཞིན་གྱིས་ཁོ་རང་སྟོངས་འགྲོ་གི་རེད་བ། འགྲོ་བ་དེ་ཚོ་ངན་སོང་གི་གནས་ལ་ཡོད་པའི་འགྲོ་བ་དེ་ཚོ་ཡིན་ན་ཡང་ཡར་མཐོ་རིས་ལ་སྐྱེ། མཐོ་རིས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་བཞག་གི་རེད། ངན་སོང་ལ་མེད་པ་མཐོ་རིས་ཀྱི་གང་ཟག་དེ་ཚོ་ཡིན་ན་ཡང་ངན་སོང་ལ་སྐྱེ་གི་མ་རེད། གང་ཡིན་ཟེར་ན་ཀུན་ཏུ་བཟང་པོས་བརྒྱན་པའི་གཞུང་དེ་གྲུབ་ཚར་བ། འོ་འདུག་བྱས་ནས་ད་དེ་རྒྱུ་ཡོད་ན་འབྲས་བུ་ཡོད་ཡོད་པ་རེད། ཡིན་ཙང་ནི་ངན་སོང་གནས་རྣམས། ངན་སོང་ཟེར་དུས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་ངན་སོང་གི་གནས། དམྱལ་བའི་གནས། དུད་འགྲོ་གི་གནས། ཡི་དྭགས་ཀྱི་གནས། དེ་རྣམས་མ་ལུས་པ་གཅིག་ཀྱང་མ་ལུས་པ་བྱས་ནས་སྟོང་པ་ཆགས་པར་ཤོག་ཟེར་རེད། དོན་དག་ལ་འདིའི་ནང་ལ་སེམས་ཅན་གཅིག་ཀྱང་མེད་པར་ཤོག་ཟེར་བའི་དོན་དག་དོན་དག་ལ་སེམས་ཅན་གཅིག་ཀྱང་ངན་སོང་གི་སྡུག་བསྔལ་དེ་མྱོང་མི་དགོས་པར་ཤོག་ཟེར་བའི་དོན་དག་ནི། ངན་སོང་སྟོང་པ་ཆགས་ན་ངན་སོང་ནང་ལ་སེམས་ཅན་ཡོད་མ་རེད། དེ་ཡིན་དུས་ངན་སོང་གི་སྡུག་བསྔལ་ཡོད་མ་རེད། ངན་སོང་གི་སྡུག་བསྔལ་ལས་ཐར་བའི་ཆེད་དུ་སྨོན་ལམ་རྒྱག་དགོས་རེད། དེ་ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག་ད་དེ་ཡང་གཙོ་བོ་རེད། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག་ཟེར་དུས་ངན་སོང་གསུམ་དེ་སྡུག་བསྔལ་ཧ་ཅང་གི་སྟོབས་ཤུགས་ཆེ་དྲགས་པ་ཡིན་པ་སོང་ཙང་ངན་སོང་གཙོ་བོར་སྨོས་པ་རེད་མ་གཏོགས། མཐོ་རིས་གསུམ་ཡང་ཤུགས་ལ་གོ་དགོས་རེད། མཐོ་རིས་གསུམ་ལ་ཡང་སྡུག་བསྔལ་ཡོད་རེད་བ། ཟེར་ནས། འདི་ཙ་ནི་ངན་སོང་གསུམ་དང་མཐོ་རིས་གསུམ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱང་ན་ཁམས་གསུམ་འཁོར་བ་འདི་མ་ལུས་པ་སྟོངས་པར་ཤོག་ཟེར་བའི་དོན་དག་རེད། དོན་དག་ལ་ཁམས་གསུམ་འཁོར་བ་འདི་སྟོངས་ནས་སེམས་ཅན་ཐམས་ཅད་ཀྱང་ཐར་པ་དང་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་ད་ཤུགས་ལ་སླེབས་འགྲོ་གི་ཡོད་རེད་གསུངས། འོ་འདུག་བྱས་ནས་ད་འདི་ད་གིན་གོང་དུ་ཞུས་པ་ནང་བཞིན་གཞུང་ཟེར་དེ་འགྲེལ་བཤད་བརྒྱབ་པ་ཡིན་ན་དེ་རླབས་ཆེ་བ་དང་དགེ་མཚན་ཆེ་བ་སྟོབས་ཆེ་བ་ཡོད་རེད་ཞུས་ཡོད་བ། ད་དེ་ཞིང་ཟེར་བ་དེ་དང་འབྲེལ་ནས་ཞུས་བཞག་པ་ཡིན་ན། ད་ཀུན་ཏུ་བཟང་པོས་བརྒྱན་པའི་ཞིང་བསྒྲུབས་ཏེ་ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག་ཟེར། ད་དོན་དག་ལ་ཀུན་ཏུ་བཟང་པོས་བརྒྱན་པའི་གི་ཞིང་། ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བརྒྱན་པའི་ཞིང་། དཔེར་ན་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་ཟེར། ད་སངས་རྒྱས་ཀྱི་ཞིང་ཁམས་འདི་ཚོ་རེད། ད་དེའི་ནང་ནས་ང་རང་ཚོ་བློ་ལ་འཆར་བདེ་བ་དེ་བདེ་བ་ཅན་གྱི་ཞིང་ཁམས། སངས་རྒྱས་སྣང་བ་མཐའ་ཡས་ཀྱི་ཞིང་ཁམས། འོ་བདེ་བ་ཅན་གྱི་ཞིང་ཁམས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཀུན་ཏུ་བཟང་པོས་ཀྱིས་བརྒྱན་པའི་གི་ཞིང་ཏག་ཏག་ཆགས་བསྡད་ཡོད་རེད། ཀུན་ཏུ་བཟང་པོས་བརྒྱན་པའི་ཞིང་ཟེར་དུས་ཁ་ཐུག་བསམ་བློ་བཏང་ན་ཡང་བདེ་བ་ཅན་གྱི་ཞིང་ཁམས་ལ་ཀུན་ནས་ཀུན་ཏུ་བཟང་པོ་ཤ་སྟག་རེད་བ། བདེ་བ་ཅན་གྱི་ཞིང་ཁམས་ནང་ལ་ངན་པ་ཅི་ཡང་ཡོད་མ་རེད། ཚང་མ་ཡང་བདེ་སྐྱིད་འབའ་ཞིག་རེད་མ་གཏོགས་སྡུག་བསྔལ་གྱི་མིང་ཙམ་ཡང་གྲགས་ཀྱི་མ་རེད་གསུངས། ཡིན་ཙང་ནི་ག་རེ་བདེ་སྐྱིད་དང་། བདེ་བ་དང་བདེ་བ་དང་ག་རེ་ཟེར། བདེ་སྐྱིད་དང་ཨ་ནི་བཟང་པོ་ཤ་སྟག་གིས་གང་བསྡད་པ་ཡོད་བསྡད་པ་ཡིན་པ་སོང་ཙང་ཀུན་ཏུ་བཟང་པོས་བརྒྱན་པའི་གི་ཞིང་ཁམས་ཆགས་བསྡད་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ། དེ་ག་ནང་བཞིན་བྱས་ནས་ད་ཡང་ང་རང་ཚོ་ལོ་ཆེན་དྷརྨ་ཤྲཱི་རེད། དེ་ག་ནི་འདི་འདུག་བ། ཐམས་ཅད་ཀུན་ཏུ་བཟང་པོའི་སྨོན། ག་རེ་ཟེར། ཐམས་ཅད་ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བརྒྱན་པའི་ཞིང་ཁམས་ཁྱད་པར་ཅན་དུ་བསྒྲུབས་ཏེ་གྲུབ་པ། གྲུབ་གསུངས་རེད་བ། དེ་ག་ནང་བཞིན་བྱས་ནས་ཐམས་ཅད་ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བརྒྱན་པའི། ཐམས་ཅད་ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བརྒྱན་པའི་ཞིང་ཁམས་ཁྱད་པར་ཅན་དུ་བསྒྲུབས་པས་འགྲུབ་པར་གྱུར་ཅིག་ཟེར་ནས་རྗེ་བཙུན་ཏཱ་ར་ནཱ་ཐས་དེ་འདྲས་གསུངས། དེ་ཙང་ནི་ད་ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བརྒྱན་པ་ཟེར། ད་དེ་ལ་ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བརྒྱན་པའི་ཞིང་ཟེར་དུས་ད་དཔེར་ན་བདེ་བ་ཅན་གྱི་ཞིང་ཁམས་འདྲ་བོ་ཡིན་ན་ཡང་ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བརྒྱན་པའི་གི་ཞིང་རེད། ཀུན་ཏུ་བཟང་པོའི་སྨོན་ལམ་འདི་ཚོ་ཆ་ཚང་ཡང་བདེ་བ་ཅན་གྱི་ཞིང་ཁམས་ལ་ད་དངོས་སུ་ཡོད་རེད་བ། སྨོན་ལམ་ཚང་མ་ཡང་དངོས་སུ་ལག་ལེན་བསྟར་ནས་དངོས་སུ་སྦྱོར་བ་ལག་ལེན་གྱི་ཐོག་ནས་ཉམས་ལེན་བྱས་ནས་ཀུན་ཏུ་བཟང་པོའི་སྨོན་ལམ་ཤ་སྟག་ད་ཡོད་དེ་རེད། བདེ་བ་ཅན་གྱི་ཞིང་ཁམས་ནང་ལ། དེ་ག་ནང་བཞིན་བདེ་བ་ཅན་གྱི་ཞིང་ཁམས་གཅིག་པོ་མ་རེད། སངས་རྒྱས་ཀྱི་ཞིང་ཁམས་གཞན་དཔག་ཏུ་མེད་པ་ཅིག་ཡོད་རེད་བ། དེ་ཚོ་ཆ་ཚང་གི་ནང་ལ་ཡང་ཨ་ནི་ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བརྒྱན་པའི་ཞིང་ཁམས་ཆགས་ཏེ་ཀུན་ཏུ་བཟང་པོའི་སྨོན་ལམ་དེ་ཡོད་དེ་རེད་བ། ད་ང་རང་ཚོ་གི་ཞིང་ཁམས་དེ་ཚོ་ནང་ལ་ཡིན་ན་སོ་སོ་གི་བསྡད་ས་འདྲ་བོ་བྱས་ན་ཡང་ཁང་པ་གྲུ་བཞི་དེ་སོ་སོའི་ཁྱིམ་ཚང་གཅིག་གི་ནང་ལ་ཡིན་ན་ཡང་ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བརྒྱན་པའི་གི་ཁང་པ་ཡིན་དང་མ་ཡིན་དེ་ག་པར་བལྟ་དགོས་རེད་ཟེར་ན། ཁང་པ་དེའི་ནང་ལ་བཞུགས་མཁན་གྱི་གང་ཟག་དེ་ཚོ་གི་ཀུན་ཏུ་བཟང་པོའི་གི་སྨོན་ལམ་དེ། ཀུན་ཏུ་བཟང་པོའི་སྨོན་ལམ་ཟེར་དུས་བཟང་པོ་སྤྱོད་པའི་སྨོན་ལམ་དེ་ཉམས་ལེན་བྱེད་མཁན་འདུག་མི་འདུག་དེ་བལྟ་དགོས་རེད་བ། བཟང་པོ་སྤྱོད་པའི་སྨོན་ལམ་དེ་ཉམས་ལེན་བྱས་ནས་བཟང་པོ་སྤྱོད་པའི་སྨོན་ལམ་དེ་རང་གི་རྒྱུད་ལ་གང་ཟག་དེ་ཚོ་རེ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 ་བཞིན་དུ་རྒྱུད་ལ་ལྡན་པ་ཅིག་ཡིན་པ་ཡིན་ན་ནི་དེ་ལྟ་བུའི་ཁང་པ་དེ་ཡང་ཁྱིམ་ཚང་དེ་ཡང་ག་རེ་རེད་ཟེར་ན་ཀུན་ཏུ་བཟང་པོས་བརྒྱན་པའི་གི་ཁྱིམ་ཚང་ཆགས་བསྡད་ཡོད་རེད། དེ་ཀུན་ཏུ་བཟང་པོའི་གི་སྨོན་ལམ་གྱིས་བརྒྱན་པའི་གི་ཁྱིམ་ཚང་ཆགས་བསྡད་རེད། གང་ཡིན་ཟེར་ན་ཀུན་ཏུ་བཟང་པོའི་སྨོན་ལམ་དེ་ཉམས་ལེན་བྱེད་མཁན་གྱི་གང་ཟག་མང་པོ་ཅིག་ཁང་པ་དེའི་ནང་ལ་ཡོད་བསྡད་རེད་བ། འོ་དེ་ནང་བཞིན་ད་གོ་བ་དེ་འདྲའི་འདྲ་བོ་བརྒྱབ་ན་དེ་ཏག་ཏག་འོ་ར་ཀུན་ཏུ་བཟང་པོས་བརྒྱན་པའི་ཞིང་སྒྲུབ་ཟེར་ནས་ཏག་ཏག་གོ་བ་དེ་ཡག་པོ་ཕོག་ཐུབ་ཀྱི་འདུག་དཔེ་དེ་འདྲ་ཞིག་བཞག་ན། དེ་ལྟ་བུའི་གི་ཀུན་ཏུ་བཟང་པོས་བརྒྱན་པའི་གི་ཞིང་ཁམས་དཔེར་ན་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ། ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བརྒྱན་པའི་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་དེ་འགྲོ་བ་རིགས་དྲུག་སེམས་ཅན་མཐའ་ཡས་པའི་གི་འགྲོ་བ་ཀུན་གྱིས་སྒྲུབ་པར་ཤོག་ཟེར་རེད། དོན་དག་ལ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར། དེ་ལ་འདུག་བ། འོག་པ་མེད་པའི་གནས་རབ་ཐོབ་པར་ཤོག་ཟེར་བ་འདི་དང་ཀུན་ཏུ་བཟང་པོས་བརྒྱན་པའི་ཞིང་སྒྲུབ་སྟེ་ཟེར་མཁན་དོན་དག་གཅིག་པ་རེད་ད། ཞིང་ཟེར་ནས་དོན་དག་གཅིག་པ་ཆགས་ཀྱི་འདུག་བ། འོ་འདུག་བྱས་ནས་གོ་དགོས་རེད་སོང་། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱིས་ཡང་ཀུན་ཏུ་བཟང་པོས་ཀྱིས་བརྒྱན་པའི་གི་ཞིང་ཁམས་དེ་འགྲུབ་ཟེར་ན་ཞིང་ཁམས་དེ་ཐོབ་པ་ཟེར་བའི་དོན་དག་རེད། ཞིང་ཁམས་ཐོབ་ཟེར་ན་ཀུན་ཏུ་བཟང་པོས་བརྒྱན་པའི་གི་ཞིང་ཁམས་ལ་སྐྱེ་བ་ཟེར་བའི་དོན་དག་རེད། ཀུན་ཏུ་བཟང་པོའི་ཞིང་ཁམས་ལ་སྐྱེས་སོང་བ་ཡིན་ན་དེ་ག་རེ་ཆགས་འགྲོ་རེད། ངན་སོང་གནས་རྣམས་མ་ལུས་རང་བཞིན་གྱིས་སྟོང་འགྲོ་གི་རེད་བ། འོ་དེ་ཁོ་འབྲེལ་ཆགས་པ་རེད་ད། གྲུབ་ནས་ཨ་ནི་ག་རེ་ངན་སོང་གི་གནས་རྣམས་མ་ལུས་པ་སྟོང་པ་ཆགས་པར་ཤོག་ཟེར་རེད། དེ་ག་རང་རེད་བ། ང་རང་ཚོ་སེམས་ཅན་ཐམས་ཅད། མཐའ་ཡས་པའི་གི་འགྲོ་བ་སེམས་ཅན་ཐམས་ཅད་ཕར་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་སོང་བ་ཡིན་ན་ད་ངན་སོང་སྟོང་པ་ཆགས་འགྲོ་རེད། མཐོ་རིས་གསུམ་སྟོང་པ་ཆགས་འགྲོ་རེད། ངན་སོང་གསུམ་ཡང་སྟོང་པ་ཆགས་འགྲོ། རང་བཞིན་གྱིས་མ་ལུས་པ་སྟོང་པར་ཆགས་པར་ཤོག་ཟེར་ནས། འོ་དེ་འདྲས་ལ་གོ་དགོས་རེད་ཟེར་ནས། འོ་འདུག་བྱས་ནས་གོ་དགོས་རེད་གསུངས། འོ་འདུག་བྱས་ནས། མདོ་ཆེན་པོ་གསུངས་པའི་གི་གཞུང་འདི་ལས་ཇི་སྐད་འབྱུང་བ་དེ་བཞིན་ཁོ་ནར་འདུལ་བ་ནི་ཤིན་ཏུ་འགྲུབ་པར་འགྱུར་ནས། ཕྱོགས་བཅུའི་ཞིང་ཁམས་ཀུན་གྱི་ངན་སོང་གི་གནས་རྣམས་མ་ལུས། ད་འདི་ད་གིན་གོང་དུ་ཞུས་གྲུབ་པ་རེད་བ། འོ་འདུག་བྱས་ནས་ད་འདི་གི་ཚིག་རེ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 ་བཞིན་དུ་ད་གོང་གི་སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་ཟེར་ཡ་འདི་ལ་ཡང་འགྲེལ་བཤད། དམ་པ་གོང་མ་རྣམས་ཀྱིས་འགྲེལ་བཤད་རྒྱབ་སྟངས་རྣམ་པ་གཉིས་ཡོད་རེད། ཀུན་ཏུ་བཟང་པོས་བརྒྱན་པའི་གཞུང་བསྒྲུབས་ཏེ་ངན་སོང་གནས་རྣམས་མ་ལུས་སྟོང་པར་ཤོག་ཟེར་ཏེ། དེ་ལ་ཡང་ད་ཚིག་མ་འདྲ་བ་གཉིས་ཡོད་པ་སོང་ཙང་འགྲེལ་བཤད་མ་འདྲ་བ་གཉིས་སླེབས་ཀྱི་ཡོད་རེད། ཀུན་ཏུ་བཟང་པོས་བརྒྱན་པའི་གཞུང་བསྒྲུབས་ཏེ་ངན་སོང་གནས་རྣམས་མ་ལུས་སྟོང་པར་ཤོག་ཟེར་ཡ་དེ་ལ་ཡང་ཁོ་རང་འགྲེལ་བཤད་གཅིག་རྒྱག་ཡ་ཡོད་རེད། ཀུན་ཏུ་བཟང་པོས་བརྒྱན་པའི་གི་ཞིང་བསྒྲུབས་ཏེ་ངན་སོང་གནས་རྣམས་མ་ལུས་སྟོང་པར་ཤོག་ཟེར་དེ་ལ་ཁོ་རང་འགྲེལ་བཤད་གཅིག་རྒྱག་ཡ་རེད། དེ་དུས་སོ་སོ་གི་གོ་བ་སོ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 ་ལེན་དགོས་ཀྱི་རེད། ད་དེ་ལ་སོ་སོ་ཁྱེད་རྣམ་པ་གི་སོ་སོ་གི་གོ་བ་ག་རེ་ལེན་བདེ་བ་འདུག་ན། ག་རེ་སྨོན་ལམ་རྒྱབ་བདེ་བ། ག་རེ་བློ་ལ་ཆུད་བདེ་བ་འདུག་ན། འདི་ནང་བཞིན་བྱས་ནས་རྒྱབ་བཞག་ན་འགྲིག་གི་ཡོད་རེད། གང་ཡིན་ཟེར་ན་ད་དེ་འགྲེལ་བཤད་གནང་མཁན་དེ་ཚོ་ཆ་ཚང་ཡང་དཔེ་སྐྱེས་བུ་དམ་པ་གནའ་སྔ་མོ་གི་དུས་རབས་མང་པོ་གི་གོང་གི་ད་དུས་རབས། པཎ་ཆེན་ཤཱཀྱ་མཆོག་ལྡན་འདྲ་བོ་ཡིན་ན་ཡང་དེ་དུས་རབས་14 15ནང་ལ། ལོ་ཆེན་དྷརྨ་ཤྲཱི་འདྲ་བོ་ཡིན་ན་དུས་རབས་16 17ནང་ལ། རྗེ་བཙུན་ཏཱ་ར་ནཱ་ཐ་འདྲ་བོ་ཡིན་ན་དུས་རབས་15 16ནང་ལ་ཕེབས་བཞག་རྒྱུ་རེད་བ། ལྕང་སྐྱ་རོལ་པའི་རྡོ་རྗེ་ཡིན་ན་དུས་རབས་17 18དེ་འདྲའི་ནང་ལ་ཕེབས་བཞག་ད་ཧ་ཅང་གི་སྔ་མོ་མཁས་གྲུབ་གཉིས་ལྡན་གྱི། ད་དམ་པ་གོང་མ་ཚད་དང་མཚན་ཉིད་ཚང་བ་ཡོངས་སུ་རྫོགས་པ་དེ་འདྲའི་རྐྱང་རྐྱང་ཆགས་འདུག་དེ་ཁོང་རྣམ་པ་གིས་གསུངས་པ་དེ་ཡིན་པ་སོང་ཙང་སོ་སོས་ག་འདྲའི་གོ་བ་ལེན་ན་ཡང་འགྲིག་གི་རེད། གཅིག་འགྲིག་གཅིག་མ་འགྲིག་ཟེར་ཡ་ཡོད་མ་རེད་ལ། དེ་ཚིག་ཁོ་རང་ལ་ལྟ་ན་ཡང་ཁོང་རྣམ་པ་འགྲེལ་བཤད་རྒྱག་པ་ནང་བཞིན་གཉིས་ཀ་ལྟར་དུ་གོ་བ་ལེན་ཆོག་གི་འདུག་བ། དེ་མ་སོང་སོ་སོ་གི་སྐབས་འགའ་རེ་ལ་ཁོ་རྗེ་བཙུན་ཏཱ་ར་ནཱ་ཐ་དང་ལོ་ཆེན་དྷརྨ་ཤྲཱི་གི་གསུང་སྟངས་ནང་བཞིན་བྱས་ནས་གོ་བ་ལེན་ནས་སྨོན་ལམ་བརྒྱབ། ཡང་སྐབས་འགའ་རེ་ལ་སོ་སོ་ཡང་བཟང་སྤྱོད་སྨོན་ལམ་དེ་འདོན་ཡོང་དུས་ལྕང་སྐྱ་རོལ་པའི་རྡོ་རྗེ་གིས་གསུངས་པ་ནང་བཞིན་བྱས་ནས་ཡང་གོ་བ་ལེན་ནས་ཡང་སྨོན་ལམ་བརྒྱབ། འོ་དེ་འདྲ་བྱས་ན་སོ་སོ་རྩལ་སྦྱོང་འགྲོ་གི་རེད་བ། འོ་དེ་འདྲ་བྱས་ནས་ག་རེ་བྱས་ན་ཡང་ག་རེ་བྱས་ནས་སྨོན་ལམ་བརྒྱབ་ན་ཡང་འགྲིག་གི་ཡོད་རེད། དོན་དག་ད་ཚིག་འདི་ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་འདི་ལ་འགྲེལ་བཤད་གནང་ཡོད་མ་རེད་ལ། གོ་བ་སླ་བས་གསུངས་རེད། དེ་གོ་སླ་བོ་ཅིག་ད་ཆགས་ཡོད་མ་རེད། ཁྱེད་རྣམ་པས་གཟིགས་ཐུབ་ཀྱི་འདུག་བ། གོ་སླ་བོ་ཡོད་མ་རེད། དེ་མ་སོང་ཙང་ད་གོ་སླ་བོ་མེད་པ་སོང་ཙང་དེ་གོང་དམ་པ་གོང་མ་རྣམས་ཀྱི་གསུང་ལ་ཁུངས་གཏུགས་ནས་མར་ཞུ་དགོས་རེད་མ་གཏོགས། དེ་ངས་གང་དྲན་དྲན་ཞུས་བཞག་ན་དེ་ཁྱེད་རྣམ་པ་ཡག་པོ་ཆགས་ཀྱི་མ་རེད་བ། དེ་མགོ་སྐོར་འདྲ་བོ་ཆགས་འགྲོ། དེ་ཡིན་པ་སོང་ཙང་ད་དེ་བོད་ཀྱི་དམ་པ་གོང་མ་གི་མཁས་པའི་དབང་པོ་རྣམས་ཀྱི་གསུང་ལ་ཁུངས་གཏུགས་ནས་མར་འགྲེལ་བཤད་ཞུས་པ། ཤོ་ལོ་ཀ་63པ་དེ་འགྲེལ་བཤད་ཞུས་པ་ཆགས་བསྡད་ཀྱི་ཡོད། ཤོ་ལོ་ཀ་62ཡན་ཆད་དེ་ད་60ཡན་ཆད་དེ་ད་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་དབྱིག་གཉེན་དང་སློབ་དཔོན་ཕྱོགས་གླང་དང་སློབ་དཔོན་རྒྱན་བཟང་པོ། ཨ་ནི་སློབ་དཔོན་ཤཱཀྱ་བཤེས་གཉེན་ཁོང་རྣམ་པ་ལྔ་གི་གསུང་ལ་ཁུངས་གཏུགས་ནས་མར་འགྲེལ་བཤད་ཞུས་བཞག་ཡོད། རྒྱ་གཞུང་ཡོད་དེ་རེད་བ། རྒྱ་འགྲེལ་ཡོད་དེ་རེད། དེ་ནས་ཤོ་ལོ་ཀ་62གཉིས་པོ་དེ་མར་ཞུས་ཡོང་དུས་ད་ལྟ་སློབ་དཔོན་ཤཱཀྱ་བཤེས་གཉེན་དང་བོད་ཀྱི་ལོ་ཙཱ་བ་བན་དེ་ཡེ་ཤེས་སྡེ་ཁོང་རྣམ་པ་གཉིས་ཀྱི་གསུང་ལ་ཁུངས་གཏུགས་ནས་མར་འགྲེལ་བཤད་ཞུས་བཞག་ཡོད། ད་དེའི་ཤོ་ལོ་ཀ་འདི་གཉིས་པོ་དེ་ལ་ད་མགོན་པོ་ཀླུ་སྒྲུབ་ལ་སོགས་པ་སློབ་དཔོན་གཞན་གྱི་འགྲེལ་བཤད་མེད་པ་སོང་ཙང་ད་ཁུངས་གཏུགས་ས་ཡོད་མ་རེད། འོ་འདུག་བྱས་ནས་ད་ཁུངས་གཏུགས་ནས་མར་ཚད་དང་མཚན་ཉིད་ཚང་བ་བྱས་ནས་ཁྱེད་རྣམ་པ་ཐུགས་ཕན་གསོ་བའི་ཆེད་དུ་མར་ཞུས་ཡོད། ད་དེའི་ཐོག་ནས་བཟང་སྤྱོད་སྨོན་ལམ་ད་སྤྱི་ཡོངས་ཀྱི་དབང་དུ་བཏང་ན་ཤོ་ལོ་ཀ་63ཆ་ཚང་བ་ཅིག་ཞིབ་ཅིང་ཕྲ་བ་ནས་མར་འགྲེལ་བཤད་ཞུས་པ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད། དེ་ནས་ད་དེའི་རྗེས་སུ་བཟང་སྤྱོད་སྨོན་ལམ་གྱི་མཇུག་བྱང་དེ། ད་བཟང་སྤྱོད་སྨོན་ལམ་གྱི་མཇུག་བྱང་དེ་ང་རང་ཚོའི་བསྟན་བཅོས་གཞན་པ་ནང་བཞིན་བྱས་ནས་ཁ་ཚང་བྱས་ནས་ཁོང་རང་ལ་མཇུག་བྱང་ཅིག་ཡོད་རེད་པས་ཟེར་ན་ད་དེ་ཡོད་མ་རེད། གང་ཡིན་ཟེར་ན་བཟང་སྤྱོད་སྨོན་ལམ་དེ་ཤིན་ཏུ་རྒྱས་པ་ཆེན་པོའི་མདོ་སངས་རྒྱས་ཕལ་པོ་ཆེའི་ནང་ནས་ཚུར་ཟུར་དུ་བཀོལ་བཞག་པ་ཅིག་ཟུར་དུ་ཕྱུང་བཞག་པ་ཟུར་དུ་བཏོན་བཞག་པ་ཅིག་རེད་མ་གཏོགས་བཟང་སྤྱོད་སྨོན་ལམ་ཁ་ཚང་ཅིག་ཁོ་རང་བྱེ་བྲག་ཏུ་བཀར་ནས་གསུངས་བཞག་པ་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ཁོ་ལ་དམིགས་བསལ་གྱི་མཇུག་བྱང་ཡོད་མ་རེད། བསྟན་བཅོས་གཞན་པ་ནང་བཞིན་བྱས་ནས། ད་ཁོ་རང་གི་མཇུག་བྱང་དེ་གི་བཞག་པའི་དབང་དུ་བཏང་ན་ད་ག་རེ་བཞག་དགོས་རེད་ཟེར་ན་ད་འདི་བཞག་དགོས་རེད། འདི་ནས་མ་ད་དེ་འདི་ཤོ་ལོ་ཀ་དེ་བོད་ཀྱིས་སྦྱར་བ་ཡིན་པ་སོང་ཙང་ད་དེ་སངས་རྒྱས་ཀྱི་བཀའ་འགྱུར་ནང་ལ་ཡོད་མ་རེད། ད་བཀའ་འགྱུར་ནང་ལ་ཡོད་པ་དེ་ག་རེ། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག་ཟེར་ནས་ད་འདིའི་བར་དུ་ཡོད་རེད། ད་འདི་ཚར་བ་དང་འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག་ཟེར་འདི་ཚར་བ་དང་ག་རེ་སླེབས་ཀྱི་ཡོད་རེད་ཟེར་ན་ཤིན་ཏུ་རྒྱས་པ་ཆེན་པོའི་མདོ་ཟེར་ནས་ད་དེ་ནས་མར་འགོ་བཙུགས་ཀྱི་རེད། ཤིན་ཏུ་རྒྱས་པ་ཆེན་པོའི་མདོ་སངས་རྒྱས་ཕལ་པོ་ཆེ་ཞེས་བྱ་བ་ལས་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ནང་སྡོང་པོས་བརྒྱན་པ། ད་དེ་ནི་ངས་འདི་ནི་བར་སྟོང་ཅིག་བཞག་ཡ་ཆད་སོང་། དེ་བར་སྟོང་ཅིག་ཡོད་རེད་ད། བརྒྱན་པའི་ནང་སྡོང་པོས་བརྒྱན་པ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཆེན་པོ་ལས་ནོར་བཟང་གི་དགེ་བའི་བཤེས་གཉེན་བཀུར་བའི་སྤྱོད་པ་མཆོག་ཅེས་པ་སྟེ་ཇི་སྙེད་པ་རྫོགས་སོ། རྒྱ་གར་གྱི་མཁན་པོ་ཛི་ན་མི་ཏྲ་དང་སུ་རེནྡྲ་བོ་དྷི་དང་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་ཡེ་ཤེས་སྡེ་ལ་སོགས་པས་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པའོ་ཟེར་ནས། འོ་ད་འདི་བར་དུ་རྫོགས་རེད། ད་དེ་ནས་མར་གླེགས་བམ་འདི་ཚར་འགྲོ་གི་ཡོད་རེད། འོ་འདུག་བྱས་ནས་ད་དེའི་མཇུག་བྱང་འདི་ཆགས་བསྡད་ཡོད་རེད་ད། ད་འདི་ཡང་ཁྱེད་རྣམ་པ་མཁྱེན་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། བཟང་སྤྱོད་སྨོན་ལམ་འདི་བཀའ་འགྱུར་དང་བསྟན་འགྱུར་གཉིས་ཀྱི་ནང་ནས་ག་བ་ལ་ཡོད་རེད་དེ་མཁྱེན་དགོས་རེད་བ། བཀའ་འགྱུར་ནང་ལ་ཡོད་པ་ཡིན་ན་བཀའ་འགྱུར་གྱི་ནང་ནས་ཡང་ག་བ་ཡོད་རེད། ད་འདི་མཁྱེན་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་སོང་ཙང་ད་འདི་ནས་ངས་མ་འདི་དང་འབྲེལ་ནས་མཇུག་བྱང་འདི་དང་འབྲེལ་ནས་མར་ཞུ་གི་ཡིན། ད་བཟང་སྤྱོད་སྨོན་ལམ་འདི་བཀའ་འགྱུར་དང་བསྟན་འགྱུར་གཉིས་ཀྱི་ནང་ནས་ག་རེ་ནང་ལ་ཡོད་རེད་ཟེར་ན། རྒྱལ་བའི་བཀའ་འགྱུར་ནང་ལ་ཡོད་རེད། བཀའ་འགྱུར་ལ་པོ་ཏི་སྡེ་དགེ་བཀའ་འགྱུར་གཞི་བཞག་བྱས་ན་པོ་ཏི་103་ཡོད་རེད། བཀའ་འགྱུར་ལ་པོ་ཏི་103། ད་འདི་མཁྱེན་པ་བྱེད་དགོས་རེད་བ། པོ་ཏི་103་ཏག་ཏག་ཡོད་རེད། པོ་ཏི་103་ད་གཅིག་ད་དཀར་ཆག་རེད་བ། ཡིན་ན་ད་རྩིས་བཞག་ན་པོ་ཏི་103་ཡོད་རེད། པོ་ཏི་103་གྱི་ནང་ལ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚན་མང་པོ་ཞེ་ཅིག་ཆོས་ཀྱི་རིགས་མ་འདྲ་བ་མ་འདྲ་བ་མང་པོ་ཡོད་པའི་ནང་ནས་ག་རེ་ནང་ལ་ཡོད་རེད་ཟེར་ན། ཤིན་ཏུ་རྒྱས་པ་ཆེན་པོའི་མདོ་སངས་རྒྱས་ཕལ་པོ་ཆེ་ཞེས་བྱ་བ། འོ་ད་འདི་རེད་ད། ཤིན་ཏུ་རྒྱས་པ་ཆེན་པོའི་མདོ་སངས་རྒྱས་ཕལ་པོ་ཆེ་ཞེས་བྱ་བ། ད་འདི་རེད། ད་དོན་དུ་བསྡུས་བཞག་ན་སངས་རྒྱས་ཕལ་པོ་ཆེ་ཟེར་ཡ་འདི་རེད། ད་དོན་དུ་བསྡུས་བཞག་ན་ཕལ་པོ་ཆེ། དེ་ཡང་བསྡུས་བཞག་ན་ག་རེ་ཞུ་དགོས་རེད་ཟེར་ན་ཕལ་ཆེན། ནམ་རྒྱུན་ང་ཚོ་ཡོངས་གྲགས་ཐོག་ལ་ད་ཚིག་བསྡུས་པ་བྱས་ན་ཕལ་ཆེན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ལ་ཡོད་བསྡད་པའི་ཕལ་ཆེན་ཟེར། ད་ཕལ་པོ་ཆེ་འདིའི་ནང་ལ་ཡོད་རེད་ད། བཟང་སྤྱོད་སྨོན་ལམ་འདི་ག་རེ་ནང་ལ་ཡོད་རེད་ཟེར་ན་སངས་རྒྱས་ཕལ་པོ་ཆེ་ཟེར་ན་འདྲ་ཕལ་ཆེན་གྱི་ནང་ལ་ཡོད་རེད། ཚིག་རྒྱས་པར་ཞུས་བྱས་ན་ཤིན་ཏུ་རྒྱས་པ་ཆེན་པོའི་མདོ་སངས་རྒྱས་ཕལ་པོ་ཆེ་ཞེས་བྱ་བ། འོ་འདི་ནང་ལ་ཡོད། ད་གླེགས་བམ་པོ་ཏི་གི་དབང་དུ་བཏང་བཞག་ན། ད་བཀའ་འགྱུར་འདི་ལ་པོ་ཏི་103་ཡོད་པའི་ནང་ནས་ད་ཕལ་པོ་ཆེ་ཕལ་ཆེན་འདི་ལ་པོ་ཏི་ག་ཚོད་ཡོད་ཟེར་ན་པོ་ཏི་བཞི་ཡོད་རེད། ཕལ་ཆེན་ཀ་པ་ཁ་པ་ག་པ་ཨ་པ་ཟེར་ནས་པོ་ཏི་བཞི། པོ་ཏི་བཞི་ཡི་ནང་ནས་ག་བ་ལ་ཡོད་རེད་ཟེར་ན་པོ་ཏི་བཞི་པ་འདི་ནང་ལ་ཡོད་རེད། པོ་ཏི་བཞི་པ་འདི་ག་རེ་ཨ་པ་འདི་རེད་བ། པོ་ཏི་བཞི་པ་ཨ་པ་འདིའི་ནང་ལ་ཡོད་རེད་ད། པོ་ཏི་དང་པོ་གཉིས་པ་གསུམ་པ་བཞི་པ། པོ་ཏི་ཨ་ཡི་ནང་ལ་ཡོད། འོ་འདུག་བྱས་ནས་ད་ངེས་པར་དུ་མཁྱེན་པ་གནང་དགོས་རེད་ད། ད་པོ་ཏི་བཞི་པ་འདི་གི་ནང་ལ་ཡོད་རེད། དེ་ནས་སངས་རྒྱས་ཕལ་པོ་ཆེ་འདི་ཕལ་ཆེན་འདི་ལ་པོ་ཏི་གི་དབང་དུ་བཏང་ན་བཞི་ཡོད་རེད། ལེའུ་གི་དབང་དུ་བཏང་ན་ག་ཚོད་ཡོད་རེད་ཟེར་ན། ད་ལེའུ་འདི་ལ་རྩ་བའི་གི་ལེའུ་བདུན་ཡོད་གསུངས་རེད། རྩ་བའི་ལེའུ་བདུན་གྱི་ནང་ནས་ཨ་ནི་ལེའུ་བདུན་པ་འདི་ནང་ལ་ཡོད་རེད། དེ་ནས་སྤྱི་བཏང་གི་དབང་དུ་བཏང་བཞག་ན། ཆ་ཚང་གི་དབང་དུ་བཏང་ན་ལེའུ་45་ཡོད་གསུངས་རེད། ལེའུ་45་ཏག་ཏག་ཡོད་རེད། ལེའུ་45་གི་ནང་ནས་དེ་ག་རེ་ནང་ལ་ཡོད་རེད་ཟེར་ན། ལེའུ་45་པ་མཐའ་མ་དེ་གི་ནང་ལ་ཡོད་གསུངས་རེད། དེ་ཕལ་ཆེན་གྱི་ནང་གི་མདོ་སྡེ་ཕལ་པོ་ཆེ་གི་སངས་རྒྱས་ཕལ་པོ་ཆེ་ཞེས་བྱ་བའི་མདོ་དེའི་ནང་གི་ལེའུ་45་གི་ནང་ནས་ལེའུ་45་པ་ལེའུ་མཐའ་མ་དེ་གི་ནང་ལ་ཡོད་གསུངས་རེད། འོ་འདུག་བྱས་ནས་མཁྱེན་པ་བྱེད་དགོས་རེད་ད། དེ་ནི་ཞེས་བྱ་བ་ལས་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ནང་ཟེར། ད་འདི་གཙོ་བོ་བྱང་ཆུབ་སེམས་དཔའི་གི་སྡེ་སྣོད་བཤད་བསྡད་ཀྱི་རེད་བ། ད་དེ་ནི་སྡོང་པོས་བརྒྱན་པ་ཞེས་བྱ་བ། ཆོས་ཀྱི་རྣམ་གྲངས་ཆེན་པོ་ལས་ཟེར། ད་འདི་རེད་ད། སྡོང་པོས་བརྒྱན་པ་ཞེས་བྱ་བ། ད་འདི་སྡོང་པོས་བརྒྱན་པ་ཟེར་འདི་ག་རེ་ཟེར་ན་ལེའུ་གི་མཚན་རེད། སངས་རྒྱས་ཕལ་པོ་ཆེ་མདོ་སྡེ་ཕལ་པོ་ཆེ་གི་ལེའུ་45་ཡོད་པའི་ནང་ནས་ལེའུ་45་པ་དེ་ལེའུ་མཐའ་མ་དེ་གི་མཚན་ལ་ག་རེ་ལབ་དགོས་ཟེར་ན་སྡོང་པོས་བརྒྱན་པའི་ལེའུ་ཟེར། འོ་ད་དེ་སྡོང་པོས་བརྒྱན་པའི་ལེའུ་དེ་གི་ནང་ལ་བཟང་སྤྱོད་སྨོན་ལམ་དེ་སླེབས་བསྡད་ཀྱི་ཡོད་རེད་ཟེར། འོ་ད་དེ་ངེས་པར་དུ་མཁྱེན་དགོས་རེད་ད། ཞེས་བྱ་བ། ཨ་ནི་ཆོས་ཀྱི་རྣམ་གྲངས་ཆེན་པོ་ཟེར་ན་ད་སྡོང་པོས་བརྒྱན་པའི་ལེའུ་དེ་ཧ་ཅང་གི་ཆོས་ཀྱི་རྣམ་གྲངས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་སྡོང་པོས་བརྒྱན་པའི་གི་ལེའུ་དེ་པོ་ཏི་ཨ་པ་དེ་ཆ་ཚང་གི་སྡོང་པོས་བརྒྱན་པའི་ལེའུ་ཆགས་བསྡད་རེད། ད་དུང་ཡང་དེ་མ་ཡིན་པ་བྱས་ནས་དེའི་སྔོན་གྱི་པོ་ཏི་གསུམ་པ་པོ་ཏི་ག་པ་དེ། ག་པ་དེ་ཡིན་ན་ཡང་ད་ཕྱེད་ཀ་མ་ཟིན་ཅིག་སྡོང་པོས་བརྒྱན་པའི་ལེའུ་ཆགས་བསྡད། སྡོང་པོས་བརྒྱན་པའི་ལེའུ་ལ་པོ་ཏི་གཅིག་དང་ཕྱེད་ཀ་མ་ཟིན་ཅིག་ད་དེ་གམ་གྱི་ཧ་ཅང་གི་མང་པོ་ཡོད་རེད་ད་པོ་ཏི་དེ། འོ་དེ་ཡིན་པ་སོང་ཙང་དེ་ལ་ཆོས་ཀྱི་རྣམ་གྲངས་ཆེན་པོ་ཟེར། དེ་ནས་ནོར་བཟང་གིས་དགེ་བའི་བཤེས་གཉེན་བཀུར་བའི་གི་སྤྱོད་པ་ཕྱོགས་གཅིག་པ་སྟེ་ཟེར་དུས། འདི་ག་རེ་བསྟན་དགོས་ཟེར་ན་བརྗོད་བྱ་བསྟན་དགོས་རེད། སྡོང་པོས་བརྒྱན་པའི་ལེའུ་དེ་གི་བརྗོད་བྱ་ག་རེ་རེད་ཟེར་ན་འདི་ཡིན་གསུངས་རེད། སྡོང་པོས་བརྒྱན་པའི་ལེའུ་དེ་གི་བརྗོད་བྱ་དེ་བཟང་སྤྱོད་སྨོན་ལམ་དེ་གཅིག་པོ་རེད་པས་ཟེར་ན་དེ་མ་རེད། བཟང་སྤྱོད་སྨོན་ལམ་དེ་སྡོང་པོས་བརྒྱན་པའི་ལེའུ་དེ་གི་ད་བྱེ་བྲག་པ་ཅིག་དེ་ཡང་ཤོག་ངོས་ཁ་ཤས་ཅིག་རེད་བ། ཤོག་ངོས་གཉིས་གསུམ་ཅིག་ཡིན་ན་ཅིག་མ་གཏོགས་ཡོད་མ་རེད། ཉུང་ཉུང་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་ཙང་ནས། ད་དེ་སྡོང་པོས་བརྒྱན་པའི་ལེའུ་ཁོ་རང་གི་སྤྱི་ཡོངས་ཀྱི་བརྗོད་བྱ་རྡོག་རྡོག་ག་རེ་བསྟན་དགོས་ཟེར་ན་ནོར་བཟང་གིས་དགེ་བའི་བཤེས་གཉེན་བཀུར་བའི་སྤྱོད་པ་བསྟན་གྱི་ཡོད་རེད་གསུངས། ནོར་བཟང་ཟེར་དུས་ཚོང་དཔོན་བུ་ནོར་བུ་བཟང་པོ། ང་རང་ཚོ་བཟང་སྤྱོད་སྨོན་ལམ་འདི་གང་ལ་བརྟེན་ནས་བྱུང་བའི་བཀའ་དྲིན་ཆེ་བའི་ཚོང་དཔོན་བུ་ནོར་བཟང་ཅིག་ཡོད་བ། འཕགས་པ་ཀུན་ཏུ་བཟང་པོ་གི་མདུན་ནས་ཞུ་མཁན་དེ། འོ་ཁ་སང་གོང་དུ་ཐོག་མར་བཟང་སྤྱོད་སྨོན་ལམ་གྱི་ངོ་སྤྲོད། ཆོས་ཚན་དང་པོ་དེ་གི་ནང་ལ་ཞུས་པ་ནང་བཞིན་བྱས་ནས་འོ་དེ་རེད། འོ་དེ་འདི་ཙ་ནི་འཕགས་པ་ནོར་བཟང་གིས་བྱང་ཆུབ་སེམས་དཔའ་ནོར་བཟང་ཚོང་དཔོན་གྱི་བུ་ནོར་བཟང་གིས་དགེ་བའི་བཤེས་གཉེན་བཀུར་བ། དགེ་བའི་བཤེས་གཉེན་110་ཐམ་པ་བཀུར་ཡོད་རེད་བ། འོ་དེ་དགེ་བའི་བཤེས་གཉེན་བཀུར་བའི་སྤྱོད་པ་བསྟན་གྱི་ཡོད་རེད་གསུངས། འདི་སྡོང་པོས་བརྒྱན་པའི་ལེའུ་འདི་ནང་ལ་བརྗོད་བྱ་ག་རེ་བསྟན་གྱི་ཡོད་རེད་ཟེར་ན་ཚོང་དཔོན་བུ་ནོར་བཟང་གིས་དགེ་བའི་བཤེས་གཉེན་བཀུར་བའི་གི་སྤྱོད་པ་དེ་བསྟན་གྱི་ཡོད། སྤྱོད་པ་ཕྱོགས་གཅིག་པ་སྟེ་གསུངས། ད་ཕྱོགས་གཅིག་པ་ཟེར་དུས་སྤྱོད་པ་མདོར་ཙམ་ཟེར་བའི་དོན་དག་རེད་ད། ག་རེ་ཟེར་དགོས་རེད། ཕྱོགས་གཅིག་ཟེར་ན་ང་ཚོ་དཔེར་འདི་ནས་ཅིག་ཚོགས་པའི་གི་པར་གི་ཟུར་གཅིག་ཟེར་ཡ་ཅིག་ང་རང་ནམ་རྒྱུན་བེད་སྤྱོད་བཏང་ཡ་ཅིག་ཡོད་བ། ཟུར་གཅིག་ཟེར། གཅིག་གཅིག་གཅིག་བྱས་པའི་གི་ཟུར་གཅིག་ཟེར། འོ་འདི་ནང་བཞིན་བྱས་ནས་ད་དགེ་བའི་བཤེས་གཉེན་བཀུར་བའི་གི་སྤྱོད་པ་ཕྱོགས་གཅིག་ད་འཕགས་པ་ནོར་བཟང་གི་སྤྱོད་པ་ལ་ད་མང་པོ་ཞིག་ཡོད་རེད་བ། ཡིན་ན་ཡང་སྤྱོད་པ་མང་པོ་ཡོད་པའི་ནང་ད་ལྟ་སྐབས་སུ་བབ་པ་ག་རེ་ཟེར་ན་དགེ་བའི་བཤེས་གཉེན་བཀུར་བའི་སྤྱོད་པ་དེ་ཡིན་ཟེར། འདི་ལ་སྤྱོད་པ་ཕྱོགས་གཅིག་པ་སྟེ་གསུངས། དེ་ཡིན་པ་སོང་ཙང་ད་དེ་གི་ག་རེ་བསྟན་གྱི་ཡོད་རེད་ཟེར་ན། སྡོང་པོས་བརྒྱན་པའི་གི་ལེའུ་དེ་གི་བརྗོད་བྱ་བསྟན་གྱི་ཡོད། སངས་རྒྱས་ཕལ་པོ་ཆེ་ཞེས་བྱ་བའི་གི་མདོ་དེ་གི་བརྗོད་བྱ་བསྟན་གྱི་ཡོད་མ་རེད། ད་སངས་རྒྱས་ཕལ་པོ་ཆེ་ཞེས་བྱ་བའི་མདོ་དེ་ལ་ད་ལེའུ་ ལེའུ་45་ཐམ་པ་ཡོད་རེད་བ། དེ་ཚོ་ནི་བརྗོད་བྱ་45་ཐམ་པ་ཡོད་རེད། ཁ་ཁ་ཡོད། ད་ལེའུ་ཐ་མ་ལེའུ་45་པ་དེ་ག་རེ། སྡོང་པོས་བརྒྱན་པའི་ལེའུ་རེད། སྡོང་པོས་བརྒྱན་པའི་ལེའུ་དེ་གི་བརྗོད་བྱ་ག་རེ་རེད་ཟེར་ན། ནོར་བཟང་གིས་དགེ་བའི་བཤེས་གཉེན་བཀུར་བའི་གི་སྤྱོད་པ་བསྟན་གྱི་ཡོད་རེད་ཟེར། ད་དེ་ཁ་སང་གོང་དུ་འདི་གི་གཏམ་རྒྱུད་དགེ་བའི་བཤེས་གཉེན་བཀུར་སྟངས་བཀུར་ལུགས་དང་དགེ་བའི་བཤེས་གཉེན་བསྟེན་སྟངས་བསྟེན་ལུགས། དང་པོ་རྗེ་བཙུན་འཇམ་པའི་དབྱངས་ནས་བཟུང་སྟེ་ཐ་མ་འཕགས་པ་ཀུན་ཏུ་བཟང་པོའི་བར་དུ་ཨ་ནི་དགེ་བའི་བཤེས་གཉེན་བསྟེན་པ་རེད་བ། འོ་དེ་གི་ད་རེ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 ་བཞིན་དུ་ཞིབ་ཅིང་ཕྲ་བ་ནས་ཡོད་རེད། ད་པོ་ཏི་ཆེན་པོ་གཅིག་དང་ཕྱེད་ཀ་མ་ཟིན་ཙམ་ཅིག་ཡོད་རེད་བ། དེ་ཡིན་སོང་ཙང་དེ་བཀུར་བའི་སྤྱོད་པ་ཕྱོགས་གཅིག་པ། ད་ཆོས་ཀྱི་རྣམ་གྲངས་ཆེན་པོ་ཟེར་དེ་དོན་དག་ཞུས་ཚར་ཡིན་པ། འོ་ཇི་སྙེད་པ་དེ་ཨ་ནི་རྫོགས་སོ་ཟེར། ད་དེ་རྫོགས་པ་ཡིན་ཟེར། འོ་ད་དེ་འདི་རྫོགས་སོ། ད་དེ་ནས་མར་ག་རེ་ཟེར་ན་ད་ཡོད་མ་རེད། ད་རྫོགས་ཚར། དེ་ནས་མར་ག་རེ་རྫོགས་པ་རེད་ཟེར་ན། དེ་ཤིན་ཏུ་རྒྱས་པ་ཆེན་པོའི་མདོ་སངས་རྒྱས་ཕ་བོ་ཆེ་ཞེས་བྱ་བ་དེ་ཡང་རྫོགས་སོང་རེད། སངས་རྒྱས་ཕ་བོ་ཆེ་ཞེས་བྱ་བའི་པོ་ཏི་ཐ་མ་དེ་རེད་བ། པོ་ཏི་ཐ་མ་དེ་ནང་ལ་ད་སྡོང་པོས་བརྒྱན་པའི་ལེའུ་དེ་རེད། སྡོང་པོས་བརྒྱན་པའི་ལེའུ་དེ་ཆ་ཚང་། པོ་ཏི་ཐ་མ་དེ་ཆ་ཚང་སྡོང་པོས་བརྒྱན་པའི་ལེའུ་ཆགས་དེ་རེད། འོ་དེ་ཡིན་པ་སོང་ཙང་ད་དེ་ནས་མར་སྡོང་པོས་བརྒྱན་པའི་གི་ལེའུ་ཡང་རྫོགས་པ་རེད་ལ། ནོར་བཟང་དགེ་བའི་བཤེས་གཉེན་སྤྱོད་པ་ཕྱོགས་གཅིག་པ་བསྟན་པ་དེ་ཡང་རྫོགས་པ་རེད་ལ། སངས་རྒྱས་ཕ་བོ་ཆེ་ཞེས་བྱ་བའི་ཕར་ཕྱིན་གྱི་གླེགས་བམ་དེ་ཡང་རྫོགས་པ་ཡིན། གླེགས་བམ་བཞི་པ་དེ་ཆགས་དེ་རེད། འོ་རྫོགས་སོ་ཟེར། འོ་འདུག་བྱས་ནས་ད་ཁྱེད་རྣམ་པ་ཡང་མཁྱེན་ཡ་དེ་ཡང་གལ་ཆེན་པོ་ཆགས་འདུག་ར། བཟང་སྤྱོད་སྨོན་ལམ་དེ་ག་བ་ནས་རེད། ག་བ་ནས་ག་བ་ལ་གསུངས་ཡོད་རེད། ལེའུ་ག་བ་ཡོད་རེད། ག་འདྲ་རེད་ཟེར་ནས་ད་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་རེད་བ། འོ་འདུག་བྱས་ནས་ད་དེའི་ཐོག་ནས་བཟང་སྤྱོད་སྨོན་ལམ་དེ་བཀའ་འགྱུར་གྱི་ནང་ནས་ནི་སངས་རྒྱས་ཕ་བོ་ཆེ་ཞེས་བྱ་བ་དེའི་ནང་ལ་ཡོད་རེད། ནི་སངས་རྒྱས་ཕ་བོ་ཆེ་ཞེས་བྱ་བའི་གི་མདོ་དེ་ལ་ཡང་ལེའུ་45་ཡོད་པའི་ནང་ནས་45་པ། སྡོང་པོས་བརྒྱན་པའི་གི་ལེའུ་དེའི་ནང་ལ་ཡོད་རེད་ཟེར་ནས་ད་དེ་ལ་སོགས་པ་ད་ཞུས་ཟིན་པ་བྱས། དེའི་རྗེས་སུ་ད་ཡང་སྡོང་པོས་བརྒྱན་པའི་གི་ལེའུ་ནང་ལ་ཡོད་རེད། སངས་རྒྱས་ཕ་བོ་ཆེ་ཞེས་བྱ་བ་དེའི་ནང་ལ་ཡོད་རེད་ཟེར་བ་ཙམ་གྱིས་ཡང་ལས་དང་པོ་བ་རྣམས་འཇུག་མ་བདེ་བ་ཡང་འཚལ་མ་བདེ་བ་ཡོད་པ་ཡིན་ན། ཤོག་གྲངས་དང་བཅས་པ་ག་ཚོད་ནང་ལ་ཡོད་རེད་ཟེར་དེ་ད་ད་ལྟ་རྗེས་ལ་ཞུ་ཡ་ཡིན། འདི་མར་བསུབས་ནས་ཤོག་གྲངས་དེ་ཚོ་འདི་ནང་ལ་ཡོད་རེད་ཟེར་ནས། ཤོག་གྲངས་འདི་ནས་འདི་བར་དུ་ཨ་ནི་བཟང་སྤྱོད་སྨོན་ལམ་འདི་ཡོད་རེད་ཟེར་ཞུ་གི་ཡིན། ད་དང་པོ་དེ་ལ་འདི་མར་ཚར་བ་བྱས་ན། ད་རྒྱ་གར་གྱི་མཁན་པོ་ཛི་ན་མི་ཏྲ་དང་ཟེར་འདི་ནས་མར་ག་རེ་བསྟན་དགོས་རེད་ཟེར་ན། འགྱུར་བྱང་འདི་བསྟན་དགོས་རེད། བཟང་སྤྱོད་སྨོན་ལམ་ད་འདི་སུས་བསྒྱུར་བ་རེད་ཟེར་ནས། ད་ད་ལྟ་གཙོ་བོ་བཟང་སྤྱོད་སྨོན་ལམ་སྦྱར་བཞག་ན་འགྲིག་གི་རེད། དོན་དག་ལ་ད་དེ་ལྟ་བུའི་གི་སངས་རྒྱས་ཕ་བོ་ཆེ་ཞེས་བྱ་བའི་གི་མདོ་དེ་རྒྱ་གར་གྱི་སྐད་ནས་ཚུར་བོད་སྐད་དུ་བསྒྱུར་མཁན་དེ་སུ་རེད། ད་སངས་རྒྱས་ཕ་བོ་ཆེ་ཞེས་བྱ་བའི་མདོ་དེ་བསྒྱུར་ཡོང་དུས་འདིའི་ནང་ལ་བཟང་སྤྱོད་སྨོན་ལམ་དེ་ཡོད་པ་སོང་ཙང་རང་བཞིན་ཁོ་རང་མཉམ་དུ་ལ་བསྒྱུར་བཞག་རེད་བ། འོ་དེ་འདྲ་རེད་མ་གཏོགས་ཡང་བཟང་སྤྱོད་སྨོན་ལམ་དེ་ཁོ་རང་ཁམས་གཙང་ལོགས་ཀ་བཏོན་ནས་བསྒྱུར་བཞག་པ་དེ་འདྲ་ཆགས་ཡོད་མ་རེད། མདོ་དེ་མར་བསྒྱུར་ཡོང་དུས་འདིའི་ནང་ལ་བཟང་སྤྱོད་སྨོན་ལམ་ཡོད་དུས་ཙ་ནས་རང་བཞིན་མཉམ་དུ་ལ་བསྒྱུར་སླེབས་ཀྱི་ཡོད་རེད་བ། ད་འདི་བསྒྱུར་མཁན་དེ་རྒྱ་གར་གྱི་མཁན་པོ་སུ་རེད་ཟེར་ན། མཁན་པོ་ཛི་ན་མི་ཏྲ་དང་སུ་རེན་དྲ་བོ་དྷི་ཁོང་རྣམ་པ་གཉིས་ཡིན་གསུངས་རེད། ད་ཞུ་ཆེན་གྱི་ལོ་ཙཱ་བ་སུ་ཡིན་ཟེར་ན་བན་དེ་ཡེ་ཤེས་སྡེ་ཡིན་གསུངས་རེད། སྐ་ཅོག་ཞང་གསུམ་གྱི་ནང་ནས་ཞང་བན་དེ་ཡེ་ཤེས་སྡེ་ཁོང་རེད། ལ་སོགས་པས་གསུངས་རེད། ད་འདི་ལ་སོགས་པ་ནང་ལ་ལོ་ཆེན་བེེ་རོ་ཙ་ན། ད་ཁོང་ཡོད་ཤག་ཤག་མཚན་དམ་པ་གོང་མ་རྣམས་ཀྱི་བཟང་སྤྱོད་འགྲེལ་པ་ནང་ལ་ཡོད་ཤག་ཤག་དང་། དེ་ག་ནང་བཞིན་བཟང་སྤྱོད་སྨོན་ལམ་ཚུར་ཁོལ་དུ་ཕྱུང་ནས་བཀའ་འགྱུར་གྱི་གཟུངས་བསྡུས་ནང་ལ་ཡོད་པ་དེ་དག་གི་དབང་དུ་བཏང་བཞག་ན་ལོ་ཆེན་བེེ་རོ་ཙ་ན་གི་མཚན་དེ་ཡང་དངོས་སུ་སྨོས་བཞག་ཡོད། དང་པོ་གཙོ་བོ་བསྒྱུར་མཁན་དེ་རྩ་བ་ཨ་མ་བསྒྱུར་མཁན་ངོ་མ་གཙོ་བོ་དེ་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་ཡེ་ཤེས་སྡེ་ཞང་ཡེ་ཤེས་སྡེ་བཞག་ནས། ཁོང་གིས་བསྒྱུར་ཚར་བའི་རྗེས་སུ་དེ་ཁོང་གིས་བསྒྱུར་ཚར་བའི་རྗེས་སུ་ཞུས་ཏེ་ཟེར་གྱི་འདུག་བ། དེ་ཞུ་ཆེན་བྱས་ནས་ཞུ་དག་བྱས་ནས་ཡང་ནས་ཡང་དུ་ཁོ་ནན་པོ་བྱས་ནས་བརྟག་དཔྱད་བྱས་ནས་ཞུ་དག་བྱེད་མཁན་དེ་ལོ་ཆེན་བེེ་རོ་ཙ་ན་ཡིན་གསུངས་རེད། ད་ཁོང་རྣམ་པ་གཉིས་གཙོ་བོ་ཡོད་རེད། ད་ལ་སོགས་པ་ཟེར་དུས་ད་དེའི་ནང་ལ་ད་དུང་ཡང་གཞན་པ་ཡང་ཡོད་ཆོག་གི་རེད་བ། ད་ལ་སོགས་པ་གཞན་པ་སུ་དང་སུ་ཡོད་དེ། དམ་པ་གོང་མ་རྣམས་ཀྱིས་མཁས་པ་རྣམས་ཀྱིས་གསུངས་མི་འདུག་དེ་ཡིན་དུས་ཞུ་ཤེས་ཡ་མི་འདུག་བ། དོན་དག་ལ་གཙོ་བོ་དེ་སུ་རེད་ཟེར་ན་བསྒྱུར་མཁན་དེ་བན་དེ་ཡེ་ཤེས་སྡེ་ཆགས་བསྡད་ཡོད་རེད། ཞུ་དག་བཏང་མཁན་དེ་ལོ་ཆེན་བེ་རོ་ཙ་ན་རེད། ཁོང་རྣམ་པ་གིས་བསྒྱུར་ཅིང་ཞུས་ཏེ། བསྒྱུར་ཟེར་དུས་བསྒྱུར་བ་ཚུར་བོད་སྐད་དུ་བསྒྱུར། ཞུས་ཟེར་དུས་ཞུ་དག་བཏང་བ་རེད་བ། དེ་ཡག་པོ་ཆགས་ཚར་བའི་རྗེས་སུ་དེ་ཕར་གཏན་ལ་ཕབ། ད་དེ་ཏག་ཏག་ཡིན་ད་ཟེར་ནས་མར་གཏན་ལ་ཕབ་བཞག་པ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་འོ་དེ་འདྲ་ཆགས་བསྡད་ཀྱི་ཡོད། འོ་ད་དེ་ཡང་ངེས་པར་དུ་མཁྱེན་དགོས་རེད། རྒྱ་གར་གྱི་མཁན་པོ་གཉིས་ཡོད་རེད། བོད་ཀྱི་ལོ་ཙཱ་བ་རྣམ་པ་གཉིས་ཡོད་རེད། འོ་དེ་འདྲ་བྱས་ནས་མར་བསྒྱུར་བཞག་དུས་ཙ་ནས་ད་ང་རང་ཚོ་གི་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ཆ་ཚང་ཡང་འགྱུར་དེ་ཧ་ཅང་གི་སྤུས་དག་པོ་ཡོང་ཡ་དེ་རྒྱུ་མཚན་ག་ལ་ཐུག་བསྡད་ཡོད་རེད་ཟེར་ན། རྒྱ་གར་གྱི་མཁན་པོ་དང་བོད་ཀྱི་ལོ་ཙཱ་བ་གཉིས་ཚུར་གདན་འཛོམས་ནས་ཨ་ནི་ཁོ་བསྒྱུར་བཞག་པ་ཡིན་པ་སོང་ཙང་སྤུས་དག་པོ་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་ལོ་ཙཱ་བ་ཁོ་རང་གཅིག་པོ་གི་རང་སྟོབས་ཀྱིས་བསྒྱུར་བཞག་པ་དེ་འདྲ་མ་ཡིན་པ། འོ་དེ་ཁོ་རང་གང་དྲན་དྲན་གོ་བ་ལེན་ནས་བསྒྱུར་བཞག་པ་མ་ཡིན་པ་བྱས་ནས། རྒྱ་གར་གྱི་མཁས་པ་གཅིག་དང་བོད་ཀྱི་ལོ་ཙཱ་བ་གཉིས་མཉམ་དུ་འཛོམས་ནས་བསྒྱུར་བཞག་དུས་དེ་བསྒྱུར་དཔེ་མ་སྲིད་སྤུས་དག་དང་བྱིན་རླབས་ཆེན་པོ། བྱིན་རླབས་ཀྱི་ཚན་ཁ་མ་ཡལ་བ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་དེ་ག་རེ་ཟེར་ན་འགྱུར་བྱང་དེ། ད་དེ་ཡང་ངེས་པར་དུ་མཁྱེན་པ་བྱེད། དེ་མཁྱེན་པ་ཡིན་ན་ད་སྔོན་གྱི་ལོ་པཎ་རྣམས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་གི་དགོས་པ་དང་། སོ་སོ་རང་ཉིད་ཡིན་ན་ཡང་བཀའ་དྲིན་རྗེས་སུ་དྲན་ནས་ཚོགས་གསོག་པ་ལ་སོགས་པ་ཡག་པོ་ཆགས་ཡོད་རེད་བ། འོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་གོང་དུ་མཇུག་བྱང་དེ་ཆ་ཚང་ཅིག་འགྲེལ་བཤད་ཞུས་ནས། ད་དེའི་ནང་ནས་བྱེ་བྲག་ཏུ་བཀར་ནས་ལྡེབ་གྲངས་ཀྱི་ལྡེབ་མ་གི་དབང་དུ་བཏང་བཞག་ན་ག་བ་ག་བ་ནས་ག་བ་ག་བ་བར་དུ་ཡོད་རེད། ད་དེ་ཞུས་བཞག་ན་ཁྱེད་རྣམ་པ་ཡང་མཇལ་བདེ་པོ་ཆགས་ཀྱི་རེད། དང་པོ་དེ་ལ། སྡོང་པོས་བརྒྱན་པའི་ལེའུ། ད་བཟང་སྤྱོད་སྨོན་ལམ་དེ་ག་བ་ནང་ལ་ཡོད་རེད་ཟེར་ན། ཕལ་ཆེན་གྱི་སྡོང་པོས་བརྒྱན་པའི་ལེའུ་ནང་ལ་ཡོད་རེད་ཟེར། སྡོང་པོས་བརྒྱན་པའི་ལེའུ་དེ་ག་བ་ནང་ལ་ཡོད་རེད་ཟེར་ན། ཕལ་ཆེན་དེ་ལ་ཡང་པོ་ཏི་བཞི་ཡོད་པའི་ནང་ནས་པོ་ཏི་གསུམ་པ། པོ་ཏི་ལ་ཡང་ཀ་ཕ་དང་ཁ་ཕ་དང་ག་ཕ་དང་ཨ་ཕ་ཟེར་ནས་བཞི་ཡོད་པའི་ནང་ནས་པོ་ཏི་ག་ཕ་ནང་ལ་ཡོད་རེད། པོ་ཏི་གསུམ་པ་ནང་ལ། དེ་ལ་ཡང་ཁྱོན་བསྡོམས་པའི་ལྡེབ་མ་396ཡོད་པའི་ནང་ནས་ལྡེབ་མ་274ཡི་རྒྱབ་ངོས་ཡིག་ཕྲེང་བདུན་པ་ནས་བཟུང་སྟེ་ག་རེ་འགོ་བཙུགས་ཀྱི་རེད་ཟེར་ན། སྡོང་པོས་བརྒྱན་པའི་ལེའུ་དེ་འགོ་བཙུགས་ཀྱི་ཡོད། སྡོང་པོས་བརྒྱན་པའི་ལེའུ་ཟེར་དུས་བྱང་ཆུབ་སེམས་དཔའ་འཕགས་པ་ནོར་བཟང་། ཚོང་དཔོན་གྱི་བུ་ནོར་བཟང་གིས་དགེ་བའི་བཤེས་གཉེན་བསྟེན་པའི་གི་སྤྱོད་པ་དེ་མར་བསྟན་གྱི་ཡོད་རེད། འོ་དེ་ལྟ་བུ་དེ་འགོ་བཙུགས་ནས་པོད་ཆ་ཚང་དང་། ད་དེ་ལྟ་བུའི་པོད་གསུམ་པ་ག་པ་དེ་ཆ་ཚང་བ་ཅིག་འདི་ནས་འགོ་བཙུགས་ནས་མར་ཆ་ཚང་བ་ཅིག་བཤད་ཀྱི་ཡོད་རེད། ད་དུང་དེ་ལ་ཡང་ཚོང་དཔོན་བུ་ནོར་བཟང་དགེ་བའི་བཤེས་གཉེན་གྱིས་བསྟེན་པའི་གི་སྤྱོད་པ་དེ་ཐབས་མ་གྲུབ་ནས་ད་དུང་མུ་མཐུད་ནས་ཕལ་ཆེན་གྱི་པོད་ཨ་ཕ་ནང་ལ་འགྲོ་ཤེས། པོད་ཨ་ཕ་དེ་ཡང་དབུ་ནས་ཞབས་སུ་བསྡུས་པ་ཆ་ཚང་བ་ཅིག་བསྟན་བསྡད་ཀྱི་ཡོད། དེ་འདྲའི་ཅིག་གི་ཐོག་ནས་ད་སྡོང་པོས་བརྒྱན་པའི་ལེའུ་ཟེར་ན་ཡང་འདྲ། ཚོང་དཔོན་བུ་ནོར་བཟང་དགེ་བའི་བཤེས་གཉེན་བསྟེན་པའི་གི་སྤྱོད་པ་ཕྱོགས་གཅིག་པ་དེ། དགེ་བའི་བཤེས་གཉེན་བསྟེན་པའི་གི་སྤྱོད་པ་དེ་ལོ་རྒྱུས་དེ་པོད་ཨ་ཕ་ཆ་ཚང་པོད་གཅིག་དང་ཕྱེད་ཀ་མ་ཟིན་ཅིག་ནང་ལ་བཤད་བསྡད་ཀྱི་ཡོད་རེད། ད་དེའི་ནང་ནས་ཡང་བཟང་སྤྱོད་སྨོན་ལམ་ཁོ་རང་བྱེ་བྲག་ཏུ་བཀར་བཞག་ན། བཟང་སྤྱོད་སྨོན་ལམ་བྱེ་བྲག་ཏུ་བཀར་ནས་ཁོ་ག་པར་བཞུགས་ཡོད་རེད་ཟེར་ན། ཕལ་ཆེན་གྱི་པོད་ཨ་ཕ་ནང་ལ་བཞུགས་རེད། ད་ལྟ་པོད་ཨ་ཕ་འདུག་བ། པོད་ཨ་ཕ་ཟེར་ན་འདྲ། ཕལ་ཆེན་གྱི་པོ་ཏི་བཞི་ཡོད་པའི་ནང་པོ་ཏི་བཞི་པ་དེ་ནང་ལ་ཡོད་རེད། གླེགས་བམ་བཞི་པ། དེ་ལ་ཡང་ལྡེབ་མ་358ཀྱི་རྒྱབ་ངོས་ཡིག་ཕྲེང་བདུན་པ་ནས་ད་འགོ་བཙུགས་ཡོད་རེད། ཡིག་ཕྲེང་བདུན་པ་ནས་ག་རེ་འགོ་བཙུགས། བཟང་སྤྱོད་སྨོན་ལམ་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན་ཟེར་ཏེ་ཤོ་ལོ་ཀ་དང་པོ་དེ་ད་དེ་ནས་མར་འགོ་བཙུགས་ནས་མཐའ་མ་ག་པར་བར་དུ་འགྲོ་གི་ཟེར་ན། ལྡེབ་མ་362ཀྱི་མདུན་ངོས་ཡིག་ཕྲེང་དྲུག་པའི་གི་བར་དུ་འགྲོ་གི་ཡོད། ད་ལྡེབ་མ་362ཀྱི་མདུན་ངོས་ཡིག་ཕྲེང་དྲུག་པ་དེ་ལ་སླེབས་ཡོང་དུས། དེ་ནི་འོག་པ་མེད་པའི་གནས་རབ་ཐོབ་པར་ཤོག་ཟེར་ནས་བཟང་སྤྱོད་སྨོན་ལམ་གྱི་ཚིགས་བཅད་62པ་གི་ཚིག་རྐང་མཐའ་མ་དེ་ད་དེ་ལ་སླེབས་བསྡད་ཀྱི་ཡོད། དེ་ཡིན་པ་སོང་ཙང་། འོ་དེ་འདི་གཉིས་ཀྱི་བར་དུ་དེ་ལ་ད་ཁྱེད་རྣམ་པ་གིས་གཟིགས་བཞག་པ་ཡིན་ན་བཟང་སྤྱོད་སྨོན་ལམ་དེ་ཆགས་བསྡད་ཡོད། ད་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ལྡེབ་མ་མཐའ་མ་ཡང་ཆགས་བསྡད་ཡོད། དེའི་རྗེས་སུ་ད་བོད་ཀྱི་མཁས་པ་ཅིག་གིས་སངས་རྒྱས་ཕ་བོང་ཆེ་ཞེས་བྱ་བའི་གི་མདོ་འདི་ལ་དེ་ནི་ལེའུ་ག་ཚོད་ཡོད་མེད་དང་། རྩ་བའི་ལེའུ་ག་ཚོད་ཡོད་མེད། ད་ནང་གསེས་ཀྱི་ལེའུ་ག་ཚོད་ཡོད་མེད། བམ་པོ་ག་ཚོད་ཡོད་མེད་ལ་སོགས་པ་ད་མང་པོ་ཅིག་དེའི་བརྒྱུད་རིམ་ལ་སོགས་པ་མང་པོ་ཅིག་གསུངས་ཡོད་རེད། ད་དེ་བརྩི་མི་དགོས་པ་བྱས། ཁོ་མདོ་ཡི་ཚིག་མ་ཡིན་དུས་ཙང་བརྩི་མི་དགོས་པ་བྱས། ལྡེབ་མ་མཐའ་མ་དེ་འདི་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཙང་ནི་པོད་ཨ་ཕ་དེ་ལ་ཁྱོན་བསྡོམས་པའི་གི་ལྡེབ་མ་362ཡོད་རེད། དེའི་ནང་ནས་བཟང་སྤྱོད་སྨོན་ལམ་དེ་ག་པར་ཡོད་རེད་ཟེར་ན། ལྡེབ་མ་358ཀྱི་རྒྱབ་ངོས་ཡིག་ཕྲེང་བདུན་པ་ནས་འགོ་བཙུགས་ནས། ཨ་ནི་362ཀྱི་མདུན་ངོས་ཡིག་ཕྲེང་དྲུག་པའི་བར་དུ་ལ་བཟང་སྤྱོད་སྨོན་ལམ་དེ་བཞུགས་བསྡད་ཀྱི་ཡོད། བཟང་སྤྱོད་སྨོན་ལམ་དེ་ཚར་བ་དང་། ཕལ་ཆེན་གྱི་མདོ་དེ་ཡང་ཡོངས་སུ་རྫོགས་པ་ཅིག་མཇུག་གྲུབ་འགྲོ་གི་ཡོད་རེད། ད་དེའི་རྗེས་སུ་ད་ཡོད་མ་རེད། དེའི་རྗེས་སུ་ཨ་ནི་པོ་ཏི་གཞན་པ་ཅིག་གི་ནང་ལ་མདོ་གཞན་པ་ཅིག་འགོ་བཙུགས་ཀྱི་རེད། སངས་རྒྱས་ཕ་བོང་ཆེ་ཞེས་བྱ་བའི་མདོ་དེ་ཚར་འགྲོ་གི་རེད། སྡོང་པོས་བརྒྱན་པའི་ལེའུ་དེ་ཡང་རྫོགས་འགྲོ་གི་རེད། ལེའུ་45པ་དེ་མཐར་ཐུག་འགྲོ་གི་ཡོད་རེད་ཟེར། འོ་ད་དེ་འདྲའི་ཅིག་གི་ཐོག་ནས་ཁྱེད་རྣམ་པས་བཟང་སྤྱོད་སྨོན་ལམ་དེ་ཡང་བཀའ་འགྱུར་ནང་ལ་ཕར་གཟིགས། དངོས་སུ་མཇལ་སོང་བ་ཡིན་ན་སོ་སོ་ཡིན་ན་ཡང་བློ་བདེ་པོ་ཡོང་ཡ། ཡིད་ཚིམ་པོ་ཡོང་ཡ། འོ་དེ་འདྲ་ཡོང་གི་རེད་བ། ཁུངས་ལུང་ཐུང་ག་པར་འདུག་ཟེར་ནས་ཁུངས་གཏུགས་ས་ཅིག་སོ་སོ་གི་ལག་པ་འཇུ་ས་ཅིག་ཡག་པོ་ཅིག་ཚར་གཅིག་མཇལ་ཐུབ་པ་ཡིན་ན་དཔེ་མ་སྲིད་པའི་དགེ་མཚན་ཆེན་པོ་ཡོད། དེའི་སྒང་ལ་ད་དུང་ཡང་བྱང་ཆུབ་སེམས་དཔའ་ད་བཟང་སྤྱོད་སྨོན་ལམ་འདི་བྱང་ཆུབ་སེམས་དཔའ་ཚོང་དཔོན་བུ་ནོར་བཟང་གིས་དཀའ་ལས་བརྒྱབ་ནས་བྱུང་བ་ཅིག་ཡིན་པ་སོང་ཙང་། ཨ་ནི་ཁོང་གིས་དཀའ་ངལ་འོ་བརྒྱལ་ག་འདྲས་བསྐྱོན་འདུག་དགེ་བའི་བཤེས་གཉེན་རྣམས་ག་འདྲས་ག་འདྲས་བསྟེན་འདུག་སྤྱོད་པ་ག་འདྲས་ག་འདྲས་གནང་འདུག་འོ་འདི་ཚོ་གི་ལོ་རྒྱུས་དེ་བྱུང་རིམ་དེའང་ཁྱེད་རྣམ་པ་གིས་མཁྱེན་འདོད་ཡོད་པ་ན་དེ་གཟིགས་བཞག་པ་ཡིན་ན་དེ་ཡག་པོ་ཆགས་འགྲོ་གི་རེད་བ། ཁ་སང་གོང་དུ་ངས་ཆོས་ཐུན་དང་པོ་འགོ་བཙུགས་ཏེ་བཟང་སྤྱོད་སྨོན་ལམ་གྱི་ངོ་སྤྲོད་ཟེར་ན་འདྲ། བཟང་སྤྱོད་སྨོན་ལམ་གྱི་བྱུང་རིམ་སྐབས་སུ་མདོར་བསྡུས་ནས་མར་ཞུས་བཞག་པ་རེད་བ། ད་རྒྱས་པ་བྱས་ན་དེ་འདྲའི་མང་པོ་ཡོད་རེད། ད་དེ་ཡང་གཟིགས་ཐུབ་ན་ཡག་པོ་ཡོད་རེད། འོ་ད་དེའི་ཐོག་ནས་ད་བཟང་སྤྱོད་སྨོན་ལམ་གྱི་མཇུག་བྱང་དང་བཅས་པ། ད་ག་པར་བཞུགས་ཡོད་མེད་ཀྱི་ལྡེབ་གྲངས་དང་བཅས་པ་ཆ་ཚང་ཞུས་ཟིན་པ་ཡིན། འོ་ད་དེའི་ཐོག་ནས་བཟང་སྤྱོད་སྨོན་ལམ་དེ་ཡི་ཚིགས་བཅད་ཁྱོན་བསྡོམས་པའི་63ཡོངས་སུ་རྫོགས་པའི་ཚིག་དང་དོན་མ་ལུས་པ་ཞིབ་ཅིང་ཕྲ་བ་ནས་བཟུང་སྟེ་ད་ལས་དང་པོ་བ་གཞི་བཞག་བྱས་ནས་ཞུས་གྲུབ་པ། འོ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་དེ་ལྟ་བུའི་རང་ཅག་རྣམས་ཀྱིས་ཆོས་འཆད་ཉན་བྱེད་པ་ཟེར་ན་ཡང་འདྲ། ཁྱེད་རྣམ་པ་ཡུན་རིང་པོ་ཅིག་ལ་བཟང་སྤྱོད་སྨོན་ལམ་གྱི་འགྲེལ་པ་འདི་ལ་གསན་གཟིགས་གནང་བ་དང་། ངས་ཁྱེད་རྣམ་པ་ལ་མར་ཞུས་པ། གང་ཐུབ་ཐུབ་ཀྱི་འགྲེལ་བཤད་ཕུལ་བ། འོ་ད་དེ་ལྟ་བུ་གི་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་ཐམས་ཅད་ཀྱང་ཐུན་མོང་དུ་བསྔོ་བ་དང་སྨོན་ལམ་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རིན་ཆེན་རྒྱ་མཚོ་འདི་ཡིས་འགྲོ་བ་ཀུན། རྟག་ཏུ་དམ་པའི་ཆོས་དང་མི་འབྲལ་ཞིང་། རང་གཞན་དོན་གཉིས་རྫོགས་པ་མཐར་ཕྱིན་ནས། ཆོས་རྔ་སྒྲོག་པས་འཇིག་རྟེན་མཛེས་པར་ཤོག། སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག། སེམས་ཅན་ཐམས་ཅད་བདེ་ཞིང་སྐྱིད་པར་ཤོག། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། རང་གཞན་དོན་གཉིས་ལྷུན་གྱིས་གྲུབ་པར་ཤོག།